ཧེ་ལོ། བཀྲ་ཤིས་བདེ་ལེགས། ཡ། རྣམ་པ་ལྷན་རྒྱས་ཚོ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས་ཡོད། ཨ་ནི། ད་དེ་རིང་གཟའ་སྤེན་པ། གཟའ་སྤེན་པའི་དགོང་དག་ཚེ་ནང་གོ་ཆག་གོ་ར། ཨ་ནི་ཐོབ་རྒྱག་གོ་རྒྱག་ཡང་དེ་ལ་ཅིག་ཁྱེད་རང་ཚོ་དང་མཉམ་དུ་ལ་ཡང་སྐད་ཆ་ཏོག་ཙམ་ཅིག་བཤད་ན་བསམ་བསམ་འདྲ་བོ་ཅིག་གསན་གྱི་འདུག་གས། ཨོ། ཧེ་ལོ། ཧེ་ལོ། བཀྲ་ཤིས་བདེ་ལེགས། ཡ། རྣམ་པ་ལྷན་རྒྱས། བཀྲ་ཤིས་བདེ་ལེགས་ཡོད། ད་དེ་རིང་འདི་ཡིན་ད། ད་ཁ་ཐུག་ཁ་ལ་ཅིག་བསམ་ཚུལ་ཏོག་ཙམ་བྱས། ཡང་འདི་མཉམ་དུ་ལ་དྲི་བ་དྲིས་ལན། ཁྱེད་རང་ཚོ་ཡང་དྲི་བ་དང་དྲིས་ལན་དེ་འདྲ་ག་རེ་ཡོད་ར་ཅིག་ཡིན་ན། བ། ཨ་ནི། དཀའ་ལས་ཞུ་ཁ་སི་ད། སྐོར་ར་རྒྱབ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 ། ཨ་ནི། ཨོ། དབྱངས་ཅན་སྒྲོལ་དཀར་ལགས། བཀྲ་ཤིས་བདེ་ལེགས། དབྱངས་ཅན་སྒྲོལ་དཀར་ལགས། ཨེ་འདྲའི་འདྲ་བོ་བྱས་ནས་བཞག་ཡིན་ད། ད་དེ། ཆོས་ཕྱི་མི། ཕྱི་མི་གདམ་རོགས་བྱེད་ལབ་ཡོད་རེད་ད། ད་ང་ཚོ་དེ། འོ་འདི་འགྲིག་གི་འདུག་གོ་གི་འདུག་ས། Yes bro. འདུག་འདུག་ལགས་སོ། ཨེ་འདྲ་ཅིག་སྐར་མ་གཅིག་གོ། སྐད་ཆ་དེ་ཏོག་ཙམ་ཇི་ལི་ཐེབས་ཀྱི་ཡོད་ཟེར། ཡ། ངག་དབང་རྒྱལ་མཚན་ལགས་བཀྲ་ཤིས་བདེ་ལེགས། འཕྲིན་ལས་ལགས་ཨ་ལས་གོ་གི་ཡོད་ཟེར། བཀྲ་ཤིས་ཉི་མ། གོ་ཇོ། མ་མ་ཉེ་བ་བྱས་ད་ག་རེ་བྱེད་དེ་ལབ་ཡ་བྱེད་པ། ད་གནད་དོན། ག་ལ་བོར་ད་གནད་དོན་ཁ་ཤས་ཅིག་ག་ལ་སྐད་ཆ་བཤད་ན་བསམ་ཟེར་བ། གནད་དོན་འདི་སྤྱི་བཏང་གི་ང་ཚོ་ད་བཤད་དགོས་ཡོད་ན་མེད་ན། བཤད་དགོས་ཡོད་ན་མེད་ན། བཤད་དགོས་ཡོད་ན་མེད་ན་བསམ་བསྡད་ཀྱི་ཡོད་རེད་བ། ཨ་ནི་མ་བཤད་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་ཤུགས་ཆེན་པོ་རེད་བ། ཨ་ནི་ཡིན་ན་ཡང་ཅིག་ཟུར་ལ་ཡི་གེ་འབྲེལ་བ་བྱེད་མཁན་མང་པོ་ཞེ་པོ་ཅིག་སླེབས་ཀྱི་འདུག་ར། ཨ་ནི་འབྲེལ་བ་བྱེད་པའི་གི་ནང་ལ། རེད། ད་བསྟན་འཛིན་ཡེ་ཤེས་ཀྱི་སྤྱི་བཏང་གི་ད་སྤྱི་ཚོགས་ཀྱི་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཏོག་ཙམ་ཅིག་སྤྱི་ཚོགས་ནང་ལོགས་ལ། ད་ག་འདྲས་ལབ་དགོས་རེད། ཁ་ཐུག་ཞུས་པ་ར་ཅིག་ཡིན་ན་སྤྱི་ཚོགས་ནང་ལོགས་ལ་ང་ཚོ་གི་ད་ཅིག་གཅིག་ལ་གྱོང་རག་གཅིག་ལ་ཁེ་བཟང་རག་ཨ་ནི་འདི་བར་ལ་མཐོང་ཆུང་ཤོར་བ་དང་དེ་འདྲས་ལ་སོགས་པ་གི་སྤྱི་ཚོགས་ནང་ལོགས་ལ་ང་ཚོ་གི་ད་རྙོག་དྲ་མང་པོ་ཅིག་སླེབས་ཀྱི་ཡོད་རེད་བ། ཡིན་ནའི་ངེད་ཀྱིས་དོ་སྣང་བྱས་ཏེ་ག་རེ་སྤྱི་ཡོངས་ཀྱི་ཨ་ནི་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་འདྲ་སླེབས་དུས་ཙམ་པ་ལ་ཨ་ནི་འདི་ངེད་ཀྱིས་ད་མི་མང་ལ་གོ་རྟོགས་སྤེལ་ཡ་གི་ཆེད་དུ་ཨ་ནི་ངེད་ཀྱིས་འདི་ད་སྐད་ཤུགས་ཆེན་པོ་ཅིག་ག་ལ་བཤད་ཀྱི་ཡོད་རེད་བ། དེ་འདྲ་བཤད་དུས་ཙམ་པ་ལ་ཡང་མི་མང་པོ་ཅིག་གིས་སོ་སོ་གི་ཟུར་གྱི་ག་ལ་བོར་གྱི་སྒེར་གྱི་དཀའ་ངལ་ལབ་ན་འདྲ། སྒེར་གྱི་ན་ཚ་ལབ་ན་འདྲ། སྒེར་ལ་གནད་དོན་ཡོད་མཁན་དེ་འདྲས་ཀྱི་ཨ་ནི་ཅིག་སོ་སོ་ལ་ང་ལ་དེ་འདྲས་བྱུང་སོང་། དཀའ་ངལ་དེ་འདྲས་ཡོད། ཨ་ནི་ཁྱེད་རང་ཚོ་དེ་འདྲས་འདྲ་བོ་མི་དེ་འདྲས་ལ་ཨ་ནི་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་ཁྱེད་རང་ཚོ་གི་སྐད་ཆ་བཤད་ན་དཔེ་ཡག་པོ་མ་རེད་དང་དེ་འདྲས་ལབ་ནས་ད་མང་པོ་ཅིག་གིས་ཡི་གེ་ཟུར་ལ་མང་པོ་འབྲེལ་བ་བྱེད་ཀྱི་འདུག་སྤྱི་བཏང་གི་སུ་ལ་སྐད་ཆ་བཤད་པ་ར་ཅིག་ཡིན་ན། དཔེར་ན་འདྲ་བོ་ཅིག་ཡིན་ན་སངས་རྒྱས་སྐྱབས་ལ་སྐད་ཆ་བཤད་པ་ར་ཅིག་ཡིན་ན། ཁྱོད་སངས་རྒྱས་སྐྱབས་ལ་བཤད་ན་ཡང་སངས་རྒྱས་སྐྱབས་ཀྱིས་ཅིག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 ་མང་པོ་ཅིག་བཤད་ཀྱི་འདུག་དེ་ཚོ་ཚང་མ་སྒེར་གྱི་གནད་དོན་རེད་བ། བསྟན་འཛིན་ཡེ་ཤེས་ཀྱིས་ཁ་ཐུག་ཁོ་རང་ཅིག་ལབ་ཀྱི་ཡིན་རེད་བ། ངེད་ཀྱི་སྡིངས་ཆ་འདི་ང་རང་སྡིངས་ཆ་རེད། རེད་བ། ཡིན་ནའི་ངེད་ཀྱི་འདིའི་ཐོག་ལ་ང་ཚོ་སྤྱི་ཡོངས་ཀྱི་ཨ་ནི་དཀའ་ངལ་ཅིག་རེད་བ། ཡོད་པ་ར་ཅིག་ཡིན་ན་ཨ་ནི་ངས་འདི་ལ་གོ་རྟོགས་སྤེལ་ནས་མི་འདུག་ང་ཚོ་ཚང་མ་ལ་ཨ་ནི་ངས་སྤྱི་ཚོགས་དྲ་རྒྱ་སྒང་ལ་སླེབས་ཨ་ནི་ང་ལ་དཀའ་ངལ་ཅིག་འདུག་ལབ་ར་བ། ཨ་ནི་མི་གཅིག་ལ་དཀའ་ངལ་གཅིག་འདུག་འོན་ཏེ་དཀའ་ངལ་དེ་ཨ་ནི་གཅིག་སེལ་ཐབས་བྱེད་ཡ་གི་དེ་འདྲའི་གི་བརྒྱུད་ལམ་འདི་སྡིངས་ཆ་འདི་ང་བེད་སྤྱོད་བྱེད་ཀྱི་མེད། ད་དོན་དག་རྡོག་རྡོག་བཤད་ན་རོ་ཡ། ཨ་ནི་འདི་སྡིངས་ཆ་འདི་གི་བེད་སྤྱོད་བྱེད་པ་དེ་བེད་སྤྱོད་ཅིག་བྱེད་མཁན་དེ་ང་ཡིན་དུས་ཙམ་པ་ལ་ངའི་གི་ང་རང་གི་ཨ་ནི་ངའི་མིག་འདི་གི་ག་རེ་མཐོང་གི་ཡོད་བ། ངའི་མིག་འདི་གི་ག་རེ་དངོས་ཡོད་གནས་སྟངས་ཟིན་གྱི་ཡོད་བ་དང་ཨ་ནི་འདིའི་ནང་ནས་ཨ་ནི་དངོས་གནས་ཁོ་རང་སྤྱི་པ་གི་རྙོག་དྲ་ཅིག་རེད་འདུག་བས་རེད་མི་འདུག་བས། སྤྱི་པ་གི་རྙོག་དྲ་ཅིག་མེད་སྒེར་གྱི་ན་ཚ་འདྲ་བོ་ཅིག་ཡིན་ན་ང་འདི་ལ་ཅིག་ཞུ་ཤུགས་ཆེན་པོ་བྱེད་དགོས་ཡ་གི་འབྲེལ་བ་ཡང་ཆགས་ཀྱི་མི་འདུག་ཨ་ནི་བྱེད་ངེས་གྲུབ་མི་འདུག་ཡང་མི་ཁ་ཤས་ཅིག་གིས་ཨོ་ཁྱོད་བོད་པའི་ཆེད་དུ་ཨ་ནི་ཁྱོད་ཀྱིས་ག་དུས་ཡིན་ན་ཅིག་བྱེད་ཀྱི་ཡོད་གཉིས་བྱེད་ཀྱི་ཡོད་ལབ་ཀྱི་འདུག་ང་ལ་དཀའ་ངལ་འཕྲད་སོང་ལབ་ན་དང་པོ་ལའོ། འདི་དཀའ་ངལ་སེལ་མཁན་དེ་ང་མ་རེད་རོ་ཡ། འོ་འདི་འདྲ་བྱས་ནས་མི་མང་པོ་ཅིག་གིས་ཟུར་ལ་འབྲེལ་བ་བྱེད་ཀྱི་འདུག་ཡིན་ནའི་ངས་ཚང་མ་ལ་ད་དྲང་པོ་ལའོ། འཛམ་བུ་གླིང་འདིའི་སྟེང་ལ་སྐྱེས་ནས་འཇིག་རྟེན་འཁོར་བ་འདི་གི་ནང་ལོགས་ལ་ཡོད་ར་ཅིག་ཡིན་ན་གྲྭ་བ་ལ་གྲྭ་བའི་སྡུག་བསྔལ་ཡོད། གྲྭ་བ་ལ་ཁོ་རང་ཚོ་ལ་དཔག་པའི་ཡང་ཁོ་རང་ཚོ་ལ་སྡུག་བསྔལ་ཡོད། བླ་མ་ཡིན་ན་བླ་མ་ལ་དཔག་པའི་ཡང་ཁོ་རང་ཚོ་ལ་དཀའ་ངལ་ཡོད། འདི་ནང་བཞིན་གྱི་མི་སྐྱ་ཅིག་ཡིན་ན་ཁྱིམ་པ་ཅིག་ཡིན་ན་འདི་ནང་ནས་ཁྱིམ་པ་ཡིན་ན་ཁྱིམ་པ་ནང་ལ་ཁྱིམ་པ་གི་དཀའ་ངལ་ཅིག་ཡོད་རེད་བ། འདི་ཚོ་དཀའ་ངལ་འདི་ཚོ་ད་ང་ཚོ་མི་ཚེ་ནང་ལོགས་ལ་འཁོར་བ་འདི་གི་དཀའ་ངལ་རེད་བ། འདི་ཡིན་དུས་ཙམ་པ་ལ་ད་དེ་འདྲའི་གི་དཀའ་ངལ་མང་པོ་ཅིག་ཡོད་རེད། དཀའ་ངལ་ཚང་མ་ངེད་ཀྱིས་སེལ་ཐུབ་ཡ་འདྲ་བོ་ཅིག་དང་ང་ལ་དེ་འདྲའི་ནུས་པ་ཡོད་མ་རེད་བ་ཡ། དེ་ཡིན་དུས་ཙམ་པ་ལ་ཐུགས་མ་ཕམ་རོགས་བྱེད། མི་མང་པོ་ཅིག་གིས་སྤྱི་བཏང་གི་རེད་ད་ཆུང་ཆུང་ཅིག་ལ་ཡིན་པ་ར་ཅིག་ཡིན་ན་ཨ་ནི་ཅིག་ངེད་ཀྱིས་ཁྱོད་རང་ལ་ཅིག་པར་ཅིག་བཏང་ཡོད། འདི་ཁྱོད་རང་ཁྱབ་བསྒྲགས་བྱེད་ལབ་སོང་། འདི་ངས་ཁྱོད་རང་བྱེད་ཀྱི་མི་འདུག་ལབ་ཡ་འདྲ་བོ་དང་དེ་འདྲས་ད་དེ་འདྲས་ལ་དགོངས་པ་ཚོམ་པ་ར་ཅིག་ཡིན་ན་དགོངས་དག་ཞུ་ཡ་རེད་རེད་བ་ཡ། ངེད་ཀྱིས་ཁྱབ་བསྒྲགས་དེ་ཅིག་ལྟ་མཁན་གཟིགས་མོ་གཟིགས་མཁན་ཚང་མ་ལ་ཨ་ནི་འདི་གི་ཅིག་འབྲེལ་བ་འདུག་བས་མི་འདུག་བས། མང་ཆེ་བ་འདི་ལ་འབྲེལ་བ་འདུག་བས་མི་འདུག་བས། འདི་ཚོ་ལྟ་ཡ་འདི་ཚོ་ངའི་ལས་འགན་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་སྤྱི་བཏང་གི་ད་ང་སུ་གཅིག་ལ་གསལ་བཤད་ད་བྱེད་དགོས་ཡ་མེད་རེད་བ་ཡ། ངེད་ཀྱི་འདི་ག་ལ་ང་རང་གི་བསམ་ཚུལ་ག་རེ་བཤད་དང་མ་བཤད་དེ་ངེད་ཀྱི་ལག་པ་རེད་མ་གཏོགས་འདི་མི་གཅིག་གིས་ཨོ་ངས་ཁ་ཅིག་འདི་བཤད་དགོས་ཡོད་ལབ་ཡ་འདི་འདྲ་གི་དབང་ཆ་དེ་ད་དྲང་པོ་ལབ། བེད་སྤྱོད་བྱེད་མཁན་ཅིག་ཡིན་པ་ར་ཅིག་ཡིན་ན་ལྐུགས་པ་རེད་བསམ་གྱི་འདུག་ར། ཨ་ནི་ཁོང་ཁྲོ་མ་ཟ་རོགས་བྱེད། ཨ་ནི་གནད་དོན་མང་པོ་ཅིག་ལ་ཨ་ནི་ང་རང་གིས་བྱེད་ཐུབ་ཡ་དེ་ངས་བྱེད་ཀྱི་རེད། བྱེད་མ་ཐུབ་ཡ་དེ་ཨ་ནི་དགོངས་དག་ལབ་ཡ་རེད། That's it. མ་རེད། འདི་གཅིག་རེད། ད་ད་རིང་རེད་བ། ཁྱེད་རང་ཚོ་དྲི་བ་འདྲ་བོ་ཡོད་པ་ར་ཅིག་ཡིན་ན་ཡང་ཁ་ཐུག་ཁོ་རང་ང་ལ་བཏང་ཤོག་བ་རེད་བ། ཨ་ནི་མི་མང་པོ་ཅིག་གིས་ཁ་སང་ངེད་ཀྱི་དྲ་རྒྱའི་ཐོག་ལ། མ་རྩ་ནས་སྤྱི་བཏང་གི་ད་ང་དྲ་རྒྱ་སྒང་ལ་ངས་སྐད་ཆ་བཤད་རྒྱུ་མང་ཆེ་ཅིག་ལ་མི་མང་པོ་ཅིག་གིས་ལྟ་བསྡད་ཀྱི་ཡོད་རེད་བ། དོ་སྣང་བྱེད་བསྡད་ཀྱི་ཡོད་རེད། ཐུགས་རྗེ་ཆེ། ཨ་ནི་ཁྱེད་རང་ཚོ་གིས་ཡང་འདི་ལ་འགྲིག་མི་འདུག་ན་འགྲིག་མི་འདུག་ལབ་ནས་མང་པོ་ཅིག་གིས་ལབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་འདི་ཚོ་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ་རེད་བ། ང་དེ་ལ་ཅིག་འཇོན་དྲགས་ནས་ད་མཁས་དྲགས་ནས་ང་དེ་འདྲ་ཅིག་རྩ་བ་ཉིད་ནས་མེད། ང་རང་གི་བོད་པ་ཅིག་ཡིན་པའི་ཆ་ནས་འགན་ཅིག་བྱས། ང་རང་གི་སྤྱི་ཚོགས་ནང་ལོགས་ལ་ངེད་ཀྱི་ཅིག་ཏག་ཏག་ཅིག་མ་འགྲོ་དུས་ཙམ་པ་ལ་ངེད་ཀྱི་ད་ཐེར་འདོན་བྱེད་ཡ་དེ་ངས་གལ་ཆེན་པོ་དཔེ་མཐོང་གི་འདུག་རོ་ཡ། ཨ་ནི་འོན་ཏེ་བྱས་ནས་ངེད་ཀྱི་ད་འདི་ལ་ཐད་ཀར་མར་སྟོན་གྱི་ཡོད་རོ་ཡ། ཨ་ནི་ད་འདི་སྤྱི་བཏང་གི་ཤ་ཚའི་གཏམ་ལ་ཨ་ནི་ང་ཚོའི་ནམ་རྒྱུན་ལབ་ཡ་ཅིག་ཡོད་རོ། ཤ་ཚའི་ཁ་ལ་སྙེམས་བྱ་མེད་ལབ་ཡ་དེ། འོན་ཏེ་རེད། ད་ཤ་ཚའི་གཏམ་ལ་སྙན་པོ་གང་ཡོད་མ་རེད་རོ། ཡིན་ནའི་ལོ་མང་པོ་ཅིག་གི་ནང་ལོགས་ལ་ང་ཚོ་ཚང་མ་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ད་དེ་དྲང་པོ་ལབ་རོ་ཡ། ནོར་འཁྲུལ་བྱེད་མཁན་ཚང་མ་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ད། དེ་འདྲ་བྱེད་ཀྱི་བྱེད་ཀྱི་ཁྱེད་རང་ཚོ་ལ་སྐད་བཤད་ཀྱི་བཤད་ཀྱི་ང་ཡི་ཨ་ནི་ཅིག་ག་ལབ་དགོས་རེད། ཡར་རྒྱས་ཞེ་པོ་འགྲོ་གི་འདུག་གང་ཡིན་ཟེར་ན་ངས་ཁྱོད་ཚོ་ལ་བཤད། ངེད་ཀྱི་ལག་ལེན་མ་བསྟར་བ་ར་ཅིག་ཡིན་ན་ཨ་ནི་འདི་ཅིག་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། འདི་ཡིན་དུས་ཙམ་པ་ལ་ངས་ཁྱེད་རང་ཚོ་ལ་བཤད། ང་རང་ཡང་ལག་ལེན་བསྟར་བསྟར་བྱེད་བྱེད་རེད་བ། འདི་ཡིན་དུས་ཙམ་པ་འདི་དཔེ་ཡག་པོ་འདུག་རོ་ཡ། ང་ལ་ཡང་དཔེ་ཕན་གྱི་འདུག་འོ་འདི་འདྲ་རེད། ཨ་ནི་ད་ཉེ་བའི་ཆར་ལ་ཨ་ནི་ད་ད་ལྟ་གལ་ཆེ་ཤོས་དེ་ལ་རོ། ཨ་ནི་ནིའུ་ཡོག་ལ་ཁ་སང་འདི་སྐོར་ལ་ངས་ཏོག་ཙམ་ཅིག་བཤད་ན་བསམ་སོང་། ཅིག་གླེང་ན་བསམ་སོང་རོ་ཡ། མངའ་རིས་ཀྱི་ཨ་ནི་མངའ་རིས་སྤྱི་མཐུན་ཚོགས་པའི་གི་གོ་སྒྲིག་འོག་ལ་ཨ་ནི་ད་ལྟ་ད་མངའ་རིས་ཀྱི་མི་སྣ་གལ་ཆེ་ཨ་ནི་བཙན་བྱོལ་གཞུང་ལ་ཞབས་ཕྱི་ཞུས། མི་འདུག་བས། ལོ་མང་པོ་ལོ་མང་པོའི་རིང་ལ་ཞབས་ཕྱི་ཞུས། དེ་འདྲ་ལ་ཐུགས་རྗེ་ལེགས་འབུལ་བྱེད་དགོས་རེད་ལབ་དུས་ཙམ་པ་ང་རང་ཚོ་བོད་པའི་གི་ ཕྱོགས་གཅིག་ནས་ལྟ་བ་ར་ཅིག་ཡིན་ན་རེད་ད། སོ་སོའི་མི་དེ་ལ་སོ་སོའི་གི་རིན་ཐང་ཁྱོན་ནས་མེད་པ་བྱས་རྙོག་དྲ་བཤད་མཁན་རྒྱ་མི་མི་གཅིག་ཡོད་མ་རེད་ད། རོ། ད་ལྟ་དེ་ལ་དོ་སྣང་ཡག་པོ་བྱས་ནས་ང་ཚོ་གཅིག་ལྟ་བ་ར་ཅིག་ཡིན་ན། ཨ་ནི་སྤྱི་འཐུས་ཚོགས་གཙོ་ཟུར་པ་པད་མ་འབྱུང་གནས། རོ། ཨ་ནི་འདི་ནང་བཞིན་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས། རོ། ཨ་ནི་དངོས་གནས་ཁོ་རང་ཁོང་ཚོ་ལ་རྒྱ་མིའི་ངོས་ཕྱོགས་ནས་ད་ཅི་ཡང་ཡོད་མ་རེད་ད། དཀའ་ངལ་དྲང་པོ་ལབ་རོ། དཀའ་ངལ་ཡོད་ས་ཚང་མ་ང་རང་ཚོ་ནང་ལོགས་བོད་པ་གི་མི་གི་ད་འདི་ཚོགས་ན་འགྲིག་ས་མ་རེད། འདི་ཚོགས་ན་ཅིག་མི་འདུག་བས། འདི་ལ་ཅིག་སྒྲོ་བཏགས་ནས་སྐད་ཆ་མང་པོ་ཅིག་བཤད་ཀྱི་ཡོད་རེད་རོ་ཡ། འདི་བཤད་དུས་ཙམ་པ་ལ་ད་འདི་ལ་ལན་ཡག་པོ་ཞེ་པོ་ཅིག་ཁ་སང་མངའ་རིས་ཚོགས་གཙོས་ཀྱི་ནིའུ་ཡོག་དང་ནིའུ་ཇར་སི་མངའ་རིས་ཚོགས་གཙོ་གིས་ཨ་ནི་འགྲེལ་བཤད་ཡག་པོ་ཞེ་པོ་བརྒྱབ་ཤག་རོ་ཡ། དེ་ཡིན་དུས་ཙམ་པ་ལ་གཙོ་ཆེ་ཤོས་ང་ཚོ་འདི་རེད་ད། ད་རིང་འདི་ལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དང་ཨ་ནི་ཚོགས་གཙོ་ཟུར་པ་པད་མ་འབྱུང་གནས་གཉིས་ལ་ཨ་ནི་ཅིག་ཐུགས་རྗེ་ལེགས་འབུལ་གཅིག་པོ་མིན་པ་ཅིག་ལ་གོང་ས་མཆོག་ཨ་ནི་ད་ལྟ་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ཅིག་བརྟན་བཞུགས་དང་ཚང་མ་བྱས་ནས་མི་འདུག་བས། དེ་འདྲའི་གི་གྲ་སྒྲིག་བྱེད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ལ་ད་དེ་ཚོ་སྐད་ཆ་དེ་ཚོ་ཡག་པོ་ཉན་དགོས་རེད་རོ། ཨ་ནི་མི་གཅིག་གིས་ད་ཁྱེད་རང་ཚོ་དངོས་གནས་ཁོ་རང་དྲང་པོ་ལབ་བ། ད་འདོད་ནས་མ་ཁྱག་ཁྱེད་རང་ཚོ་གཅིག་བྱེད་པ་ར་ཅིག་ཡིན་ན་ང་ཚོ་འདི་གནས་ཚུལ་འདི་སྡུག་རུ་སྡུག་རུ་མ་གཏོགས་ཡག་རུ་འགྲོ་ཡ་ག་ཡོད་མ་རེད་ད། འདི་ཧ་གོ་དགོས་རེད་ད་རོ་ཡ། མགོ་ཁྱོད་ཚོས་བཙུགས་པ་ར་ཅིག་ཡིན་ན་གཞུག་ང་ཚོས་སྐྱེལ་གྱི་རེད་ལབ་ཡ་ཅིག་ཡོད་རོ། སྤྱི་བཏང་གི་གཞུག་མངའ་རིས་ཚོ་གིས་སྐྱེལ་གྱི་རེད་ད། འདི་ཡིན་དུས་ཙམ་པ་ལ་འདི་ལ་དོ་སྣང་བྱེད་དགོས་རེད་རོ། སྤྱི་ཚོགས་ནང་ལོགས་ལ་ད་ལྟ་ང་ཚོ་དཀའ་ངལ་ག་ཚོད་ཡོད་མེད། ཡང་དཀའ་ངལ་གསར་བ་ཅིག་བཟོ་ཡས་ལ་འདི་གི་ལས་ཀ་འདི་སུས་བྱེད་ཀྱི་འདུག་ད་ལྟ་བར་དུ་དར་ནག་ཚོགས་པའི་གི་འགོ་བཙུགས་རེད། གཞུག་གུ་ང་ཚོས་སྐྱེལ་བསྡད་ཡ་རེད་རོ། རྙོག་དྲ་སྤེན་པ་ཚེ་རིང་གི་རྙོག་དྲ་དེ་ཚོ་ཚང་མ་འགོ་བཙུགས་མཁན་དང་ཤོས་འགོ་བཙུགས་མཁན་དེ་དར་ནག་ཚོགས་པ་རེད་རོ་ཡ། དེ་ཡི་ནང་ནས་འགོ་བཙུགས་ས་དེ་ཡང་ནིའུ་ཡོག་ནས་བཙུགས་རེད། ནིའུ་ཡོག་གི་རྙོག་དྲ་འདི་ང་ཚོ་བོད་པ་ཚང་མས་ཀྱི་ལྟ་སྟངས་འདི་ཏོག་ཙམ་ཅིག་མཐོང་རྒྱ་ཆེ་རྒྱ་ཆེ་ནས་ལྟ་དགོས་ཡ་འདི་དཔེ་གལ་ཆེན་པོ་རེད་ཤག་གང་ཡིན་ཟེར་ན་ནིའུ་ཡོག་ལ་རྙོག་དྲ་ཅིག་ལངས་པ་ར་བྱས་ན་རྙོག་དྲ་འཇམ་ཡ་ཁྱོན་ནས་མེད་སྐྱོ་རོ། རྙོག་དྲ་འདི་དཔེ་ཁོ་རང་ཟང་ངེ་ཟིང་ངེ་ཞེ་པོ་ཅིག་ག་ལ་ནིའུ་ཡོག་མི་འདི་ངས་ཚོ་ཡིན་ན་ཡང་དངོས་གནས་ཁོ་རང་གཞུང་དྲང་པོ་ཡོད་སྐྱོ། རོ། བོད་གཞུང་དང་ཨ་ནི་རྒྱལ་བ་རིན་པོ་ཆེ་མགོ་ལ་འཁྱེར་ནས་རོ། སོ་སོ་མི་རིགས་དང་རྒྱལ་ཁབ་ལ་སེམས་ཤུགས་ཡོད་མཁན་དེ་ཚོ་རོ། དཀོན་མཆོག་གསུམ་ཚེ་ཚོ་མཚམས་མཚམས་ཅིག་ག་ལ་བོར་ད། སྤྱི་ཚོགས་འདི་ནས་ད་ཐོན་ནས་འགྲོ་བཞག་གོ་བསམ་བསམ་དེ་འདྲའི་གི་ཚོར་བ་དེ་ལས་ཤུགས་ཆེན་པོ་སླེབས་ཀྱི་ཡོད་རེད་བ་ཡ། དེ་ཡིན་དུས་ཙམ་པ་ལ་ད་འདི་ཚོ་ང་ཚོའི་གི་མི་གཅིག་ཐོན་ནས་འགྲོ་བ་ར་བྱས་ཡིན་ན་འདི་ཕངས་པོ་རེད་རོ་ཡ། དངོས་གནས་ཁོ་རང་ནིའུ་ཡོག་མི་ཚོགས་ཆེན་པོ་རེད། ཨ་ནི་འདི་ནང་ནས་ད་ང་ཚོ་ནོར་ཐ་ཨ་མེ་རི་ཀ་ནང་ནས་ད་མི་མང་ཤོས་ཅིག་རེད། དེ་འདྲའི་ནང་ནས་ང་ཚོ་མི་དེ་འདྲའི་གི་བར་ལ་ལས་ཀ་ལས་རྒྱུའི་ངོ་རྒོལ་འདྲ་བོ་དང་དེ་འདྲའི་མང་པོ་ཟང་ངེ་ཟིང་ངེ་མང་པོ་ཅིག་བྱས་ནས་རེད་བ། ཨ་ནི་དྲང་པོ་ལབ་དགོས་མི་ཡག་པོ་དེ་འདྲའི་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཁྱོན་ནས་ཞེན་པ་ལོག་ནས་ད་དངོས་གནས་ཁོ་རང་སྤྱི་ཚོགས་འདི་ལ་ལག་པ་འཆང་མ་འཆང་མི་འདུག་མི་འདི་ཚོ་ལ་ལག་པ་འཆང་མ་འཆང་མི་འདུག་བསམ་བསམ་འདྲ་བོ་ཞིག་གི་ཚོར་བ་སླེབས་མ་སྲིད་པ་མ་རེད། དེ་འདྲའི་སླེབས་པ་ར་བྱས་ན་ང་ཚོ་བོད་མི་མང་ལ་གྱོང་རེད་ད། རེད་བ། འདི་ནང་བཞིན་གྱི་ད་ད་ལྟ་ན་ཚ་མེད་ས་ལ་ན་ཚ་བཟོ་ཡ་དེ་ངས་འདི་ནན་ཏན་བྱས་ནས་ལབ་ཀྱི་ཡོད་ད། གང་ཡིན་ཟེར་ན་ང་མི་གཅིག་གིས་གང་བྱེད་ཐུབ་ཡ་ད་ག་ཡོད་མ་རེད། ངས་ཀྱི་ད་ལྟ་འདི་ལ་ལྟ་བ་ར་བྱས་ཡིན་ན་ང་ཚོ་འདི་ད་རིང་འདི་ཐུགས་རྗེ་ལེགས་འབུལ་ཞུ་ཡས་ཀྱི་ལམ་ལུགས་སྲོལ་ཅིག་ཡོད་རེད། ཡང་མེད་ན་ནི་དང་པོ་ནས་ཡོད་ཅེས་མེད་ནས་ད་རིང་འདི་ལ་མངའ་རིས་ཀྱི་འགོ་ཚུགས་ཀྱི་ཡོད་ན་ནི་སྐད་ཆ་ཁ་ཁ་རེད། དེ་འདྲ་མ་རེད། ཐུགས་རྗེ་ལེགས་འབུལ་ཞུ་ཡས་ཀྱི་ང་ཚོ་གི་ལས་འགུལ་ཅིག་ལས་གཞི་ཅིག་སྔོན་མ་ནས་ཡོད་རེད་ད། འགྲོ་འདི་གོ་རེད། འདི་ནང་བཞིན་གྱི་ཐུགས་རྗེ་ལེགས་འབུལ་ཞུ་དགོས་རེད། སྤེན་པ་ཚེ་རིང་ལ་ཐུགས་རྗེ་ལེགས་འབུལ་ཞུ་དགོས་རེད། སྒྲོལ་མ་ཚེ་རིང་ལ་ཐུགས་རྗེ་ལེགས་འབུལ་ཞུ་དགོས་རེད། སྤེན་པ་ཚེ་རིང་དོན་གཅོད་ཁྱེད་ཚ་ནས་ཐུགས་བཀའ་ཤག་གི་ད་ཅིག་མི་མང་གི་བདམས་ཐོན་སྲིད་སྐྱོང་ཆགས་དུས་ཐུགས་རྗེ་ལེགས་འབུལ་ཞུས་ནས་ག་ལ་ཌི་ནར་དང་པར་ཊི་བཏང་དགོས་རེད་བ། འདི་ཡིན་དུས་ཙམ་པ་ལ་ད་རིང་འདི་ལ་ཅིག་ནིའུ་ཡོག་ཡིན་ན་འདྲ། ཊོ་རོན་ཊོ་ཡིན་ན་འདྲ། ང་ཚོ་ཧང་སང་སང་ཧོན་ཐོར་ཐོར་བྱེད་དགོས་ཡ་ཅིག་དང་དེ་ལ་ཅིག་ཡིན་གཅིག་མིན་གཅིག་སྐྱོན་གྱི་ངོ་བོ་ཅིག་ག་ནི་ལྟ་རྒྱུ་ཡོད་མ་རེད་བསམ་གྱི་འདུག་འདི་ལྟ་བ་ར་ཅིག་ཡིན་ན་འདི་ཁོ་ཚོ་ལ་སྐྱོན་གང་དགོས་ཅིག་ཡོད་མ་རེད་ད། འདི་ང་ཚོ་དེ་འདྲའི་ལྟ་མཁན་གྱི་མི་དེ་ལ་སོ་སོ་ལ་སྐྱོན་ཡོད་པའི་རྟགས་རེད་བ། འདི་ཡིན་དུས་ཙམ་པ་ལ་འདི་གལ་ཆེ་ཤོས་རེད་ད། ད་རིང་འདི་ང་ཚོ་བོད་པ་ཚང་མ་དྲང་པོ་ལབ་དགོས་ཐུབ་བསྟན་ཐོགས་མེད་ལབ་ཡ་འདྲ་བོ་དང་ཅིག་ལྷག་བསམ་ལབ་ཡ་འདྲ་བོ་དང་ཨ་ནི་འདི་ཡིན་ཊོ་རོན་ཊོ་ལ་མི་སྨྱོ་སང་སང་འདྲ་བོ་དེ་འདྲའི་ཁ་ཤས་ཅིག་གི་ལབ་རྒྱུ་འདི་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་འགྲོ་རྒྱུ་འདི་ཨ་ནི་ཅིག་ང་ཚོའི་གི་ཆེན་པོ་བཟོས་ནས་ང་ཚོ་གི་འདི་ཆུང་ཆུང་བཟོ་ཡ་ཚབ་ལ་འདི་ཆེན་པོ་འདྲ་བོ་ཅིག་བཟོས་ན་རེད་བ། རོ། གང་དགོས་ཅིག་བྱེད་ཐུབ་མ་རེད། ང་ཚོ་ཞེད་སྣང་དང་དེ་འདྲ་གང་དགོས་ཅིག་མེད་རེད། ད་ག་ཡིན་ཟེར་ན་ལྷ་ཆོས་སྐྱོང་སྲུང་མ་ཡིས་ལྟ་གི་རེད། འདི་ནང་བཞིན་གྱི་རོ། དངོས་གནས་ཁོ་རང་སོ་སོ་ལྷག་བསམ་རྣམ་དག་ཡིན་པ་ར་ཅིག་ཡིན་ན་རོ་ཡ། ཅིག་ལས་དོན་ག་རེ་བྱེད་པ་ར་ཅིག་ཡིན་ན་ཁོ་མ་འགྲིག་ལྷུན་གྲུབ་ཆགས་འགྲོ་གི་རེད། རོ་ཡ། འགྲིག་གོ་མ་རེད་བ། དེ་འདྲ་ཡིན་དུས་ཙམ་པ་ད་མི་ཐེབས་ཆག་ཁ་ཤས་ཅིག་གི་སྐད་ཆ་ལ་ལྟ་ནས་ཨ་ནི་ཅིག་ངོ་རྒོལ་རྒྱག་ཡ་ད་ངོ་རྒོལ་རྒྱག་གི་ཡིན་ལབ་ན། བསྟན་འཛིན་ད་ཁྱོད་རང་ཚོ་ག་དུས་ཡིན་ན་ལབ་གོ་ར། ངས་ད་རིང་ག་རེ་ལབ་གོ་ར། ངོ་རྒོལ་མ་རྒྱབ། ཟིང་ཆ་མ་ལངས། ཉམ་ཆུང་མི་ལ་ཐུབ་ཚོད་མ་བཏང་། རོ། མི་འདི་ཚོས་ཀྱི་ང་ཚོ་སྤྱི་ཚོགས་ལ་གནོད་སྐྱེལ་ཡ་གི་ལས་ཀ་གང་བྱེད་ཡོད་མ་རེད། རོ་ཡ། གོ་སྒྲིག་ཚོགས་ཆུང་འདི་ཚོ་གི་དཀའ་ལས་བརྒྱབ་ནས་དཔལ་འབྱོར་བཏང་དགོས་རེད། འགྲོ་སོང་བཏང་དགོས་རེད། དུས་ཚོད་བཏང་དགོས་རེད། ང་ཚོ་ཕྱི་རྒྱལ་ལུང་པ་ལ་དུས་ཚོད་བཏང་ཡ་དེ་དཔེ་གལ་ཆེན་པོ་རེད་བ། རོ་ཡ། དེ་འདྲ་ཡིན་དུས་ཙམ་པ་ལ་དེ་འདྲའི་གི་དུས་ཚོད་བཏང་འགྲོ་སོང་བཏང་རོ། ཚང་མ་ནུས་པ་གང་ཡོད་ཅི་ཡོད་ཀྱི་མི་འདོད་ད་འདི་ཅིག་ང་རང་ཚོ་གི་ཨ་ནི་མི་གཅིག་གི་མི་ཚེ་སྐད་ཆ་བཤད་དགོས་མ་རེད་བ། མི་གཅིག་གི་སྤྱི་པ་ལ་ཞབས་ཕྱི་ཞུས་ནས་ད་འདི་ལ་རོ་ཁྱོད་རང་བློས་བཏང་བྱེད་པ་འདི་ལ་ཐུགས་རྗེ་ལེགས་འབུལ་གྱི་ཚབ་ལ་སྤྲད་དགོས་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ད་འདི་ལ་རྙོག་དྲ་བསླང་གི་ཡིན་ལབ་ན་ཨ་ནི་ང་ཚོ་བོད་པ་ནང་ལོགས་ལ་མཐུན་སྒྲིལ་མི་དགོས་ལབ་དགོས་རེད། ད་འདི་ནང་ལ་རྙོག་དྲ་བསླང་གི་ཡིན་ལབ་ན་ད་ང་ཚོ་ད་རིང་ནས་དངོས་གནས་ཁོ་རང་ད་ཨར་པར་བྱེད་ཀྱི་ཡིན། རོ། ཁབ་དང་ཁབ། སྐུད་པ་དང་སྐུད་པ་དབྱེ་བ་འབྱེད་ཀྱི་ཡིན། ལབ་ནས་རོ། ད་ད་ལྟ་བར་དུ་རྙོག་དྲ་ཚང་མ། རོ། ནིའུ་ཡོག་ནས་མང་པོ་ཅིག་རྙོག་དྲ་མང་པོ་ཞེ་པོ་ཅིག་ནིའུ་ཡོག་ནས་འགོ་བཙུགས་རེད། དེ་ཡིན་དུས་ཙམ་པ་ད་ལྟ་ཡིན་ན་ཡང་འགྲོ་བསྡད་ཡོད་རེད། རྙོག་དྲ་དེ་ཐག་གཅོད་དགོས་མ་རེད། དེ་ཡིན་དུས་ད་འདི་ག་ལ་ཡང་བསྐྱར་སྣོན་པ་ཅིག་རྒྱག་གི་ཡིན་པས། ཁྱོད་རང་ཚོ་རོ་ཡ། ཁྱོད་རང་ཚོ་སྐད་འབོད་རྒྱག་ནས་ད་འདོད་རྙོག་དྲ་བྱེད་བོད་པ་གི་སེམས་པ་ནང་ལོགས་ལ་ཨ་ནི་བོད་གཞུང་ལ་ཞབས་ཕྱི་ཞུ་མཁན་དང་འདི་ཚོ་ལ་ཅིག་ཐུགས་རྗེ་ལེགས་འབུལ་བྱས་རྨ་ཁ་བཟོ་གི་ཡིན་པས། སྐད་ཆ་འོ་འདིར་རོ། དེ་ད་ཅིག་ང་ཚོ་མ་སོང་ཐུབ་བསྟན་ཐོགས་མེད་དང་ཁོང་ཚོ་མཆོངས་པ་ར་ཅིག་ཡིན་ན་ཁོང་ཚོ་གཅིག་བྱེད་ཀྱི་ཡིན་གཉིས་བྱེད་ཀྱི་ཡིན་ལབ་ནས་ཁོང་ཚོ་གི་གཅིག་གི་ཁོང་ཚོ་རྒྱབ་ལོགས་མཆོངས་པ་ར་ཅིག་ཡིན་ན་ང་ཚོ་བོད་པའི་གི་གཏམ་དཔེ་ལ་ཡོད་བ། སྟག་མཆོངས་ས་ལ་ཝ་མཆོངས། ཝ་ངན་བ་སྐེ་ཚིག་ཕིག་ལབ་ཡ་ཅིག་ཡོད་རོ། སྟག་མཆོངས་ས་ལ་ཝ་མོ་མཆོངས། ཨ་ནི་ཝ་མོ་སྐེ་ཚིག་ཕིག་ལབ་ཡ་གི་སྐད་ཆ་ཅིག་ཡོད་རོ། ཁོང་ཚོ་ལ་ཁེ་ཕན་ཡོད་རེད་ད། ཡིན་ན་ཁྱེད་རང་ཚོ་སྐད་འབོད་རྒྱག་ག་སླེབས་པ་ར་ཅིག་ཡིན་ན་ཁྱེད་རང་ཚོ་ཞབས་འདྲེན་རེད། ཁྱེད་རང་ཚོ་ངོ་བོ་གང་སྐུ་ཅིག་ངེད་ཀྱི་འདི་ཡང་ཅིག་ཞེད་སྣང་དང་དེ་འདྲ་གི་ཅིག་སྐད་ཆ་བཅད་མེད་ད། ང་འདི་ཅིག་གསལ་བཤད་བྱེད་ན་བསམ་ཟེར་བ། ཨ་ནི་ད་རིང་འདི་ལ་ང་ཚོས་ཀྱི་ད་མ་བྱེད་རོགས་བྱེད། ལབ་ཡ་འདི་ག་ཅིག་ནི་བཟང་སྤྱོད་ཀྱི་རྣམ་པ་ཅིག་ག་ལ་ཞེད་སྣང་དང་ཁྱོད་ཚོ་གི་བྱེད་ནས་ང་ཚོ་ཅིག་རེད་འགྲོ་གི་རེད་བསམ་བསམ་དེ་འདྲ་རྩ་བ་ཉིད་ནས་མེད་ད། མ་བྱེད་རོགས་བྱེད། དེ་འདྲས་ཀྱི་ལ་ནི་ཚོགས་གཙོ་ཁོ་རང་གིས་བྱེད་པ་ནང་བཞིན་ང་ཡིན་ན་ཡང་བོད་པ་ཅིག་ཡིན་པའི་ཆ་ནས་བོད་པའི་ནང་ལོགས་ལ་རྙོག་དྲ་མ་བཟོས་རོགས་བྱེད། དཀའ་ངལ་མ་བཟོས་རོགས་བྱེད། རོ་ཡ། ཨ་ནི་དེ་འདྲས་ཡིན་དུས་ཙམ་པ་ལ་གལ་སྲིད་བཟོས་པ་ར་ཅིག་ཡིན་ན་ཨ་ནི་འདི་ཁྱོད་རང་ཚོ་ཀོན་སི་ཀུན་སི་ང་ཚོ་དམངས་གཙོ་བེད་སྤྱོད་བཏང་དགོས་རེད། སྐད་འབོད་རྒྱག་ཡ་ད་དེ་ཚོ་ལ་དམངས་གཙོ་ཡོད་རེད། ཐོབ་ཐང་ཡོད་རེད། ཡིན་ནའི་དམངས་གཙོ་གི་ལག་བསྟར་དམངས་གཙོ་ལ་འགན་ཅིག་ལེན་དགོས་རེད། སོ་སོ་ལ་དམངས་གཙོ་གི་ཐོབ་ཐང་ཡོད་པ་ནང་བཞིན་ཁྱོད་རང་ལ་འགན་ཅིག་ཡོད་རེད། འདི་འགན་འདི་འཁྱེར་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་འདི་འགན་འདི་ཁྱོན་ནས་མ་འཁྱེར་དམངས་གཙོ་རེད་ལབ་ནས་གང་བྱུང་མང་བྱུང་བྱེད་པ་ར་ཅིག་ཡིན་ན་འདི་ཏག་ཏག་འགྲིག་གི་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་འདི་འགན་འདི་འཁྱེར་ཐུབ་དགོས་རེད། འགན་འདི་འཁྱེར་ཐུབ་པ་ར་ཅིག་ཡིན་ན་ནི་ཁྱེད་རང་ཚོ་ག་བ་ལ་མི་འདོད། ག་རེ་བྱེད་ན་འགྲིག་གི་ཡོད་རེད་ད། རོ་ཡ། ད་དོན་དག་རྡོག་རྡོག་འོ་འདི་གཅིག་ངེད་ཀྱིས་ཞུ་འདོད་བྱུང་སོང་། གང་ཡིན་ཟེར་ན་ཁ་སང་ང་ཚོས་འདི་ལ་ངེད་ཀྱིས་འདི་ལ་ཅིག་སྐད་ཆ་ཅིག་བཤད་ཡིན་རོ་ཡ། ཨ་ནི་མི་དེ་ཚོས་ཀྱིས་ཅིག་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་ཧ་ར་འུ་ར་འདྲ་བོ་བྱེད། ཟང་ངེ་ཟིང་ངེ་འདྲ་བོ་བྱེད། དེ་སུ་འུར་རྒྱབ་ཡོང་དུས་ཙམ་པ་ལ་འདི་ཅིག་དངོས་ཡོད་གནས་སྟངས་འདི་ངེད་ཀྱིས་བསྟན་འཛིན་ཡེ་ཤེས་ཀྱི་པོ་སི་མོར་ཊམ་ལབ་ཀྱི་རེད་བ། ང་ཚོ་ཡིན་ན་པོ་སི་མོར་ཊམ་བྱེད་ཀྱི་རེད་བ། དེ་ཡིན་ན་གནད་དོན་འདི་ག་ལ་ངས་པོ་སི་མོར་ཊམ་བྱས་ནས་དངོས་གནས་ཁོ་རང་ག་འདྲ་བྱེད་ཡ་རེད་ཤག་ངོ་རྒོལ་རྒྱག་ཡ་རེད་འདུག་བས། ངོ་རྒོལ་རྒྱག་གི་ཡིན་ལབ་མཁན་མི་དེ་ཚོ་གི་གནས་ཚད་ག་འདྲ་འདུག་ངོ་རྒོལ་རྒྱག་གི་ཡིན་ལབ་མཁན་མི་དེ་ཚོ་གི་ཨ་ནི་རྒྱབ་ལྗོངས་ག་རེ་རེད་འདུག་ངོ་རྒོལ་རྒྱག་གི་ཡིན་ལབ་མཁན་དེ་ཁོ་རང་གི་གནས་སྟངས་ད་ལྟ་ག་འདྲ་རེད་འདུག་བས། རོ། དེ་འདྲའི་ལྟ་ཡོང་དུས་ཙམ་པ་ལ་ཆ་བཞག་ཡ་ཅི་ཡང་ཡོད་མ་རེད། ཊོ་རོན་ཊོ་ཁ་ཅིག་དེ་ངས་ཁྱེད་རང་ཚོ་ལ་འགྲེལ་བཤད་ཡག་ཐག་ཆོད་རྒྱག་ཡིན། མི་ཁོ་རང་མི་འདུག་བས། ག་འདྲ་ཡིན་མིན། དེ་ནང་བཞིན་ཐུབ་བསྟན་ཐོགས་མེད་ནི་ང་ཚོ་ད་ཚང་མས་ཀྱི་བསྟན་དགྲ་འདྲ་བོ་ཆགས་བསྡད་ཡོད། ད་བསྟན་པའི་དགྲ་རོ། ཁོ་རང་གྲྭ་ལོག་ཅིག་ཡིན་པའི་ཆ་ནས། ཐུབ་བསྟན་ཐོགས་མེད་འདྲ་བོ་དེ་འདྲ་ཡིན་ན་ཁོ་རང་གྲྭ་ལོག་རོ། ད་དངོས་གནས་ཁོ་རང་ཨ་ནི་ཅིག་ཁ་བཏང་ས་དེ་ཚོ་ནི་ཨ་ནི་སངས་རྒྱས་ཀྱི་ན་བཟའ་མཆོད་དེ་ངས་ཚང་མ་ལ་ཁོས་ཁ་བཏང་དགོས་རོ་ཡ། འདི་ཡིན་དུས་ཙམ་པ་ད་མི་གི་སྤུས་ཚད་ག་ཚོད་ཡོད་མེད། མི་གི་གནས་ཚད་ག་ཚོད་ཡོད་མེད་འདི་ག་ནི་ང་ཚོ་གདེང་ཚོད་རྒྱབ་ཐུབ་ཀྱི་རོ། སྤྱི་བཏང་གི་ད་དྲང་པོ་ལབ་བ། ཐུབ་བསྟན་ཐོགས་མེད་ཀྱི་ གྲྭ་ལོག་ཅིག་གིས་ཨ་ནི་གྲྭ་པ་ལ་ཁ་བཏང་དུས་ཙམ་པ་ལ་ཨ་ནི་ཁོ་ཡི་གི་ཅིག་འདིའི་རྒྱབ་ལ་མི་མང་ལངས་ནས་ཨོ་ཁོས་ཁ་བཏང་གི་འདུག་བ་འདི་ལབ་དུས་ཙམ་པ་གྲྭ་པ་དེ་ཚོ་ལ་སྐྱོན་ཡོད་ས་རེད་བསམ་པ་ར་ཅིག་ཡིན་ན། ད་ངས་འདིའི་སྐོར་ལ་ཏོག་ཙམ་ཅིག་ད་རིང་ང་ཚོ་ད་དེ་འདྲའི་སྐོར་ལ་འགྲེལ་བཤད་ཏོག་ཙམ་ཅིག་བརྒྱབ་ན། ཨ་ནི་མི་མང་ཏོག་ཙམ་གོ་རྟོགས་ཡོང་ཡ་ལ་ཕན་ཐོགས་རེད་བསམ་གི་འདུག་ར། སྤྱི་བཏང་གི་བསམ་བློ་བཏང་སྟངས་ང་ཚོ་ནང་པ་ཆོས་བྱེད་མཁན་ཡིན་དུས་ཙམ་པ་ལ་བསམ་བློ་བཏང་སྟངས་སྐོར་ལ་ངས་ཏོག་ཙམ་ཅིག་འགྲེལ་བཤད་བིག་ཅིག་རྒྱག་དགོས་ར། འདི་འགྲེལ་བཤད་རྒྱག་ཡ་དེ་གལ་ཆེན་པོ་ཞིག་མཐོང་གི་འདུག་གྲྭ་པ་ལ་ཁ་བཏང་ཡ་དེ་ར། སངས་རྒྱས་ཀྱི་ན་བཟའ་མཆོད་མཁན་ཅིག་ལ་ཁ་བཏང་ཡ་དེ། ད་ཁྱེད་རང་ཚོ་མང་པོ་ཅིག་གིས་ད་རེས་ཁ་སང་སྤྱི་འཐུས་ཀྱི་ཨ་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་ཚོ་ལ་ཞེ་པོ་སྡང་པོ་བྱས་ནས་ད་མི་འདོད། ཆོས་བརྒྱུད་ཀྱི་སྤྱི་འཐུས་སངས་རྒྱས་ཀྱི་ན་བཟའ་མཆོད་མཁན་དེ་ཚོ་ད་དངོས་གནས་ཁོ་རང་གྲྭ་པ་འདྲ་བོ་མི་འདུག་ངར་པོ་ཞེ་པོ་འདུག་ཨ་ནི་དཔེ་དྲག་པོ་ཞེ་པོ་འདུག་རོ། མི་དེ་ཚོ་སྐད་ཆ་དཔེ་ཕྱོགས་རིས་ཁོ་རང་བྱས་ནས་མི་དེ་ཚོ་གི་སྐད་ཆ་ཚང་མ་གུས་ཞབས་བྱས་མི་འདུག་མི་དེ་ཚོ་ལ་ཅིག་དཔེ་ཁོ་རང་བཟང་སྤྱོད་བྱས་མི་འདུག་ད་འདི་གྲྭ་པའི་གི་ཞབས་འདྲེན་ཞུ་གི་འདུག་ལབ་མཁན་གྱི་མི་མང་མང་པོ་ཞེ་པོ་ཡོད་རེད་ད། རོ། དེ་ཚོ་ད་དཀོན་མཆོག་གསུམ་ཁ་ཤས་ཀྱིས་ད་འདི་ལ་སྡུག་རུས་ངན་ཚད་ལབ་ནས། སི་ལིན་ཌར་དེ་རེད། ཁ་ཤས་ཀྱིས་འདི་ག་ལ་གདོང་པ་ལ་གཅིན་པ་གཞུ་གི་ཡིན། རོ། ཅིག་མཁན་པོ་འདྲ་བོ་ཅིག་ལ་ང་ཚོ་ཉི་མ་དཀའ་ངལ་བྱུང་ཡོད་བ། ད་སངས་རྒྱས་ཀྱི་ན་བཟའ་མཆོད་མཁན་དེ་འདྲ་ལ་དེ་འདྲ་བྱེད་ཀྱི་ཡིན་དེ་འདྲ་བྱེད་ཀྱི་ཡིན་ལབ་ནས་སྡུག་རུས་ངན་ཚད་ང་ཚོ་སྤྱི་ཚོགས་ནང་ལ་བཤད་བསྡད་ཡོད་རེད། འདི་བཤད་དུས་ཙམ་པ་ལ་ཁྱེད་རང་ཚོ་དེ་འདྲ་བཤད་པ་ར་ཅིག་ཡིན་ན། འདི་ཚོའི་རྐུབ་ལ་མ་འགྲོ། མ་འགྲོ་ལབ་ཡ་དེ་རྒྱུ་མཚན་ག་རེ་བྱས་ནས་ལབ་ཀྱི་ཡོད་ལབ་ན། ཆོས་ཀྱི་ངོ་ཕྱོགས་ནས་ང་ཚོ་ནང་པ་སངས་རྒྱས་པའི་གི་ཨ་ནི་ཆོས་བྱེད་མཁན་ཅིག་ཡིན་པའི་ཆ་ནས་རོ། ངེད་ཀྱིས་འདི་ག་ལ་འགྲེལ་བཤད་ཏོག་ཙམ་ཅིག་རྒྱག་ན་བསམ་སོང་། ཁོང་ཚོའི་གི་བྱེད་སྐྱོ་འདི་རོ་ཡ། ཨ་ནི་བསྟན་འགྲོའི་དོན་དུ་རོ། ཁོང་ཚོས་ཀྱི་བསྟན་པ་དང་འགྲོ་བའི་དོན་དུ་ཨ་ནི་ངར་པོ་བྱེད་དགོས་རེད། འདི་ལ་སྡིག་པ་ཡོད་མ་རེད། རོ། བསྟན་པ་དང་འགྲོ་བའི་དོན་དུ་རོ། ཁོང་ཚོས་བོད་མི་མང་འདི་གི་ཆེད་དུ་རོ། འདི་བྱེད་དགོས་རེད། འདི་བྱེད་དུས་ཙམ་པ་ལ་ཀུན་སློང་ལ་བསམ་བློ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ད། རོ། ད་ལྟ་དེ་ལ་ང་ཚོ་གལ་སྲིད་ཆོས་བརྒྱུད་སྤྱི་འཐུས་ཁག་མེད་པ་ར་ཅིག་ཡིན་ན། ཨ་ནི་དངོས་གནས་ཁོ་རང་སྒང་ནས་ཇག་པ་གི་ཨ་ནི་ཅིག་རྐུ་མ་རྗེས་ལ་ཇག་པ་ལབ་ཡ་འདྲ་བོ་ཆགས་ཀྱི་རེད་བ། ཚང་མས་ཀྱི་ལགས་སོ་ལགས་སོ་དཔེ་ཡག་པོ་བྱུང་སོང་། དགེ་རྒན་ཡིན་ད་དགའ་དགའ་སྤྲོ་སྤྲོ་ངང་ནས་ད་ང་ཚོ་གྲོས་ཡིན་ལབ་ནས་རེད་བ། ང་ཚོ་འདི་བཤད་སྲོལ་ཅིག་ཡོད་རེད་བ། དེ་འདྲའི་བྱེད་པ་ར་ཅིག་ཡིན་ན་འདི་སུ་ལ་ཕན་གྱི་རེད། བོད་མི་མང་ལ་ཕུགས་ལ་ད་ང་ཚོ་གཏིང་ལ་རུལ་འགྲོ་ཡ་ཅིག་དང་གཏིང་ལ་ཅིག་ཉེན་ཁ་འདུག་བསམ་ནས་ཁོང་ཚོས་ཀྱི་འདི་ལ་དཀར་ནས་རོ་ཡ། སྤྱི་བཏང་གི་སྤྱི་འཐུས་ལབ་དུས་ཙམ་པ་ལ་ཁོང་ཚོ་དཀར་ཡ་རེད། ལས་འགན་ལས་ཀ་བྱེད་མཁན་ཚོ་ལ་དཀར་ཡ་རེད་བ། འདི་ཡིན་དུས་ཙམ་པ་ལ་ཁོང་ཚོ་བསྟན་པ་དང་འགྲོ་བའི་དོན་དུ་བྱེད་དགོས་རེད་བ། འདི་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་དངོས་གནས་ཁོ་རང་ཅིག་མི་གཅིག་གིས་ཨོ་དེ་འདྲའི་སྡུག་ཅག་རེད། གྲྭ་པ་དེ་ཚོ་དེ་འདྲའི་སྡུག་ཅག་འདུག་གཅིག་འདུག་གཉིས་འདུག་ལབ་དུས་ཙམ་པ་ལ་འདི་སངས་རྒྱས་ཀྱི་ན་བཟའ་མཆོད་མཁན་ཅིག་ཡིན་ཚར་བའི་རྗེས་ལ་རོ། དངོས་གནས་ཁོ་རང་ལ་ཡིན་ད། གལ་སྲིད་ཁོ་རང་ཚོ་གིས་སོ་སོ་གི་དོན་དག་བྱེད་ཀྱི་ཡོད་ན་འདི་ཁོ་རང་ཉེས་པ་འདི་ཁོ་རང་འཁྱེར་དགོས་རེད་མ་གཏོགས། ནོར་འཁྲུལ་འདི་ཁོ་རང་ཚོ་འཁྱེར་དགོས་རེད་མ་གཏོགས་རོ། ཁོ་རང་ཚོ་ཤི་དུས་ཙམ་པ་ལ་ཁོ་རང་ཚོ་གིས་གལ་སྲིད་ཁོ་རང་ཚོ་ཀུན་སློང་མ་དག་པ་ཡིན་ན་ཁོ་རང་ཚོ་མྱང་གི་རེད་མ་གཏོགས་རོ། གཞན་པ་སུ་གཅིག་མྱང་མ་རེད། ཡིན་ན་ཡང་ང་ཚོས་གི་ལབ་པ་ར་ཅིག་ཡིན་ན་འགྲིག་གི་མ་རེད་འདི་རོ། སྤྱི་བཏང་གི་ཆ་ནས་ཡིན་པ་ར་ཅིག་ཡིན་ན། ང་ཚོ་ད་ཅིག་གྲྭ་པ་བླ་མ་ལ་ཁ་བཏང་ཡ་དེ་ཏོག་ཙམ་མང་རུ་མང་རུ། སྤྱི་ཚོགས་ཀྱི་དྲ་རྒྱ་ནང་གྲྭ་པ་བླ་མ་ལ་ཁ་བཏང་ཡ་དེ་ཏོག་ཙམ་མང་རུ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 ་འགྲོ་གི་འདུག་ཨ་ནི་མི་དེ་ཚོ་ཡིན་ན་ཡང་ཏོག་ཙམ་སྤོབས་པ་ཆེན་པོ། སྤོབས་པ་ཆེན་པོ་ག་ལ་རྙོག་དྲ་ཅིག་ཆེ་རུ་ཆེ་རུ་ཆེ་རུ་བཤད་ཀྱི་འདུག་འདི་བཤད་ཡ་དེ་དཔེ་ནོར་འཁྲུལ་ཆེན་པོ་རེད། ང་ནི་དངོས་གནས་ཁོ་རང་སྙིང་རྗེ་གི་འདུག་རོ་ཡ། མི་དེ་ཚོ་ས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 ྐེ་ལ་རྡོ་བཏགས་ནས་ཆུ་ནང་ལ་མཆོང་རྒྱུ་འདྲ་བོ་ཅིག་རོ་ཡ། དཔེར་ན་འདྲ་བོ་ཅིག་ཡིན་ན་རེད་ད། དཔེར་ན་འདྲ་བོ་ཅིག་ཡིན་ན། ང་ཚོའི་གི་ལོ་རྒྱུས་སྒང་ལ་བཞག་པ་ར་ཅིག་ཡིན་ན། ད་རྒྱལ་པོ་སྲོང་བཙན་སྒམ་པོ་དེ་འཕགས་པ་སྤྱན་རས་གཟིགས་ཀྱི་ད་སྤྲུལ་པ་ཡིན། རོ། སྲོང་བཙན་གྱི་དམག་ལབ་དུས་ཙམ་པ་ལ་ད་སྐད་གྲགས་ཆེན་པོ་ཞེ་པོ་རེད་བ། རྒྱལ་པོ་སྲོང་བཙན་སྒམ་པོ་གི་དམག་ལབ་དུས་ཙམ་པ་ལ་ད་དཔེ་སྐད་གྲགས་ཆེན་པོ་རེད། ཡིན་ནའི་རྒྱལ་པོ་སྲོང་བཙན་སྒམ་པོ་གི་དམག་བརྒྱབ་ནས་མི་བསད་པ་དང་ཨ་ནི་མི་གཅིག་གི་ཀུན་སློང་མ་དག་པའི་དབང་གིས་མི་བསད་པ་གཉིས་ལ་དཔེ་ཁྱད་པར་ཆེན་པོ་ཞེ་པོ་ཡོད་རེད་བ། འདི་ནང་བཞིན་གྱི་ད་ང་ཚོ་གཅིག་ད་དེ་འདྲའི་གི་རིགས་སུ་སོང་བ་མང་པོ་ཞེ་པོ་ཡོད་རེད། ཨ་ནི་ཁ་ཤས་ཀྱིས་ཡང་གཅིག་བླ་མ་ལ་ཁ་བཏང་སྟངས་དང་འདི་ཚོ་རེད་བ། ད་དྲང་པོ་ལབ་ང་ཉེ་ཆར་ངེད་ཀྱི་འདི་ཉིན་ད་ག་ལབ་དགོས་རེད། དགེ་བཤེས་བློ་བཟང་ཟླ་བ་རོ་ཡ། དགེ་བཤེས་བློ་བཟང་ཟླ་བའི་གི་ཨ་ནི་ལམ་རིམ་གྱི་གསུང་ཆོས་གནང་དུས་ཙམ་པ་ལ་ཡང་དེ་འདྲའི་གི་སྒང་ལ་ཅིག་ དཔེ་སྐད་ཆ་ག་ལབ་དགོས་རེད་ད། བཀའ་སློབ་དེ་འདྲའི་ཡག་པོ་ཅིག་གནང་ཤག་རེད་བ་ཡ། སྤྱི་བཏང་གི་ཡིན་པ་ར་ཅིག་ཡིན་ན་ད་འདི་ག་ཅིག་ལབ་ན་མི་མང་པོ་ཅིག་ཆབ་སྲིད་ལ་དོ་སྣང་ཞེ་པོ་བྱས། ཨ་ནི་ཆོས་ཕྱོགས་ངོ་ཕྱོགས་ལ་དོ་སྣང་ཞེ་དྲག་མ་བྱེད་ནས་རེད་བ། དེ་འདྲའི་གི་ལྷོད་ཡངས་མང་པོ་ཤོར་གོ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་དགེ་བཤེས་བློ་བཟང་ཟླ་བ་གི་ཡུ་ཊུབ་དེ་གལ་སྲིད་གཟིགས་པ་ར་ཅིག་ཡིན་ན་ལམ་རིམ་དེ་ཁ་སང་གཟའ་ཕུར་བུ་ཉིན་མོ་གི་ལམ་རིམ་གྱི་གསུང་ཆོས་དེ་དངོས་གནས་ཁོ་རང་སེམས་པ་ལ་ཕོག་པོ་ཅིག་དང་ཟུག་པོ་ཅིག་དཔེར་ན་འདྲ་བོ་ཅིག་ཡིན་ན་སྤྱི་བཏང་གི་ང་ཚོ་ཅིག་ཨ་ནི། ག་ལབ་དགོས་རེད། བླ་མ། བླ་མའི་གི་ཨ་ནི་བསྟན་པ་དང་འགྲོ་བའི་དོན་དུ་ཨ་ནི་ཉོན་མོངས་དང་དུ་བླངས་ནས་ལབ་དགོས་རེད། ཉོན་མོངས་ལ་མར་འཛུལ་ནས་དང་དུ་བླངས་ནས་དེ་འདྲའི་གི་ལས་ཀ་བྱེད་རྒྱུ་དེ་ཚོ་ལ་ད་བླ་མ་སྐྱེ་དམན་ལེན་ཤག་ལབ་ཡ་འདྲ་བོ་དང་ཨ་ནི་བླ་མ་དེ་ཚོ་ད་ག་བྱེད་དགོས་རེད། བླ་མ་ལོག་ཤག་ལབ་ཡ་འདྲ་བོ་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་མང་པོ་ཞེ་པོ་སྐད་ཆ་ཡོད་རེད་བ། ཡིན་ནའི་སོ་སོ་རྩ་བའི་བླ་མ་གཅིག་གིས་དེ་འདྲ་བྱེད་ཀྱི་ཡོད་ན། སོ་སོ་ག་རེ་བསམ་བློ་བཏང་དགོས་རེད། རོ། སོ་སོ་གི་སེམས་པ་ནང་ལོགས་ལ་ཡིད་ཆེས་ག་ཚོད་དགོས་རེད། དད་པ་ག་ཚོད་དགོས་རེད་ལབ་ཡ་ཅིག་ཡོད་རོ། འདི་ཧ་གོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་རོ། བླ་མའི་གི་ག་རེ་བྱེད་པ་ར་ཅིག་ཡིན་ན། དངོས་གནས་ཁོ་རང་འདི་ལ་ཨ་ནི་ཅིག་སོ་སོ་ཉོན་མོངས་ཅིག་ཉོན་མོངས་ཞེ་སྡང་ཆགས་སྡང་ཅིག་གི་འོག་ནས་ཨ་ནི་གྲྭ་པ་ལོག་པ་རོ། གལ་སྲིད་དེ་འདྲ་ཡིན་པ་ར་ཅིག་ཡིན་ན་བླ་མ་མཛད་འཕྲིན་རྒྱས་ཀྱི་མ་རེད། ད་ང་ཚོ་གི་སྤྱི་ཚོགས་ནང་ལོགས་ད་བླ་མ་སྐྱ་ས་ལ་བབས་ནས་བདག་མོ་བཞེས། བླ་མ་སྐྱ་ས་ལ་བབས་བདག་མོ་བཞེས། ཨ་ནི་ཅིག་དེ་འདྲ་བྱེད་དུས་ཙམ་པ་ལ་ཁ་ཤས་རྦད་ཁོ་རང་ཅིག་ང་ཚོ་བསམ་ཡུལ་ལས་འདས་པ་གི་ཨ་ནི་ག་ལབ་དགོས་རེད། བྱས་རྗེས་ཆེན་པོ་ཆགས་འགྲོ་གི་འདུག་བ། སྐྱ་ས་ལ་བབས་ནས་རོ་ཡ། དེ་འདྲ་ཡིན་དུས་ཙམ་པ་ལ་དཔེར་ན་འདྲ་བོ་ཅིག་ཡིན་ན་ད། ས་སྐྱ། ཨ་ནི། དྭགས་སྤྲུལ་རིན་པོ་ཆེ་ལབ་དགོས་རེད་བ་ད། ས་སྐྱ་ང་ཚོ་ད། ས་སྐྱ་གོང་མ་རིན་པོ་ཆེ། ཨ་ནི། ཅིག་བདག་མོ་བཞེས། བདག་མོ་ཡོད་པ་ནང་བཞིན་བདག་མོ་དེ་ཚོ་ཡི་ད་ག་སེ་རེད་མི་འདུག་བ། དངོས་གནས་བསམ་བློ་ཡག་པོ་ཅིག་བཏང་ན་རེད་ད། ག་འདྲ་ཡིན་ལུགས་ཚུལ་ལྡན་རེད་བ། དངོས་གནས་ཁོ་རང་སྤྲུལ་པ་འདྲ་བོ་ཅིག་རེད་བསམ་གྱི་ཡོད་ད། ཏི་ཙི་ཞིག་གིས་དངོས་གནས་ཁོ་རང་སེམས་པ་ནང་ལ་ད་དེ་ཚོ་མ་འདྲ་བ་ཅིག་སྤྲུལ་པ་མ་འདྲ་བ་ཅིག་རེད་ཤག་བསམ་བསམ་འདྲ་བོ་ཅིག་གི་སེམས་པ་ནང་ལ་ཡིད་ཆེས་དེ་རྙེད་དགོས་རེད་བ། རེད་ཡ། དེ་ཡིད་ཆེས་མ་རྙེད་པ་ར་བྱས་ན་སོ་སོ་རང་བླ་མ་དེ་ལ་ཁ་བཏང་གི་རེད། བླ་མ་དེ་ལ་ཁ་བཏང་བ་ར་བྱས་ན་སོ་སོ་འགྲོ་ཡ་རེད། འདི་ནང་བཞིན་ས་སྐྱ་གི་བདག་མོ་བཞེས་པ་དེ་དངོས་གནས་ཁོ་རང་བསྟན་པ་དང་འགྲོ་བའི་དོན་དུ་ག་ཅིག་ལབ་ན་སོ་སོ་རྒྱལ་པོ་གི་དབང་དུ་བསྡད། ཨ་ནི་སོ་སོའི་མི་གཅིག་དང་མི་མང་པོ་གཅིག་ལབ་དུས་ཙམ་པ་ལ་སུས་ལས་ཀ་མང་ང་བྱེད་ཐུབ་རེད། མི་མང་པོས་ལས་ཀ་མང་ང་བྱེད་ཐུབ་རེད་བ། དེ་ཡིན་དུས་ཙམ་པ་ལ་བླ་མ་གི་བདག་མོ་བཞེས་ཡོང་དུས་ཙམ་པ་ལ་སོ་སོ་སྤུ་གུ་དང་དེ་འདྲས་ཡོད་པ་ར་བྱས་ཡིན་ན་སོ་སོའི་གི་ཨ་ནི་སོ་སོ་རྒྱལ་པོ་འདྲ་བོ་བྱས། ཨ་ནི་དེ་ནས་མར་སྲས་མོ་ལ་སོགས་པ་དེ་འདྲས་མང་པོ་བྱས། དོན་དག་རྡོག་རྡོག་ད་ལྟ་ས་སྐྱ་གོང་མ་རིན་པོ་ཆེ་གིས་ཨ་ནི་ག་ཚོད་འཛམ་བུ་གླིང་འདིའི་སྒང་ལ་ག་ཚོད་ཀྱི་ད་ཕན་ཐོགས་བྱེད་ཐུབ་ཀྱི་འདུག་རོ་ཡ། སྲས་ཡིན་ན་འདྲ་ཚང་མས་ཀྱི་ད་སོ་སོ་རྒྱལ་པོ་འདྲ་བོ་ས་སྐྱ་གོང་མ་རིན་པོ་ཆེ་ད། ཨ་ནི་སོ་སོ་རང་རྦད་ཁོ་ར་འདི་ལ་བསྡད་རྒྱལ་པོ་འདྲ་བོ་བྱས། ཨ་ནི་སྲས་དང་སྲས་མོ་དང་འདི་བདག་མོ་དང་འདི་ཚོས་ཀྱི་ག་ཚོད་ཀྱི་ཅིག་བསྟན་པ་དང་འགྲོ་བའི་དོན་དུ་ག་ཚོད་དཀའ་ལས་རྒྱག་གི་འདུག་ག་ཚོད་བྱེད་ཐུབ་ཀྱི་འདུག་རླབས་ཆེན་པོ་བྱེད་ཐུབ་ཀྱི་འདུག་འདི་ཡིན་དུས་ཙམ་པ་ལ་ང་ཚོའི་ནམ་རྒྱུན་སྤྱི་བཏང་གི་ཅིག་ཨ་ནི་བླ་མ་ཅིག་གྲྭ་པ་ཅིག་རྦད་ཁོ་ར་ཆོས་བྱེད་ཁུ་སིམ་དེ་མི་མང་ལ་ཞེ་དྲག་མཐོང་ཡ་མེད་རྒྱུ་ཡིན་ན་འདི་ཡག་པོ་ངོས་འཛིན་བྱས། ཨ་ནི་ཡང་བླ་མ་ཅིག་དང་ཅིག་དེ་འདྲས་ཡིན་དུས་ཙམ་པ་ལ་ཅིག་མི་མང་གི་ལ་མར་ལས་ཀ་བྱེད་བདག་མོ་བཞེས་བྱེད་དུས་ཙམ་པ་ལ་ང་ཚོ་མང་པོ་བྱེད་ཀྱི་འདུག་སོ་སོ་གི་རྩ་བའི་བླ་མ་ཡིན་ན་སོ་སོ་ངོས་ཕྱོགས་ནས་ག་རེ་བསམ་དགོས་ལབ་ན། ད་འདི་ལ་100%་རོ་ཡ། ཨ་ནི་བསྟན་པ་དང་འགྲོ་བའི་དོན་དུ་བྱེད་དགོས་རེད་བསམ་བསམ་འདྲ་བོ་ཅིག་གི་ཡིད་ཆེས་རྙེད་ནས་ལྷོད་ལྷོད་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རོ་ཡ། དེ་འདྲ་ཅིག་རེད། ཨ་ནི་འདི་ནང་བཞིན་གྱི་སྤྱི་བཏང་གི་ད་ང་ཚོ་ལོ་རྒྱུས་ད་ལྟ་དགེ་བཤེས་བློ་བཟང་ཟླ་བ་གིས་གསུང་གི་འདུག་འདི་ནང་བཞིན་རེད། དཔེར་ན་འདྲ་བོ་ཅིག་ཡིན་ན་གུ་རུ་རིན་པོ་ཆེ་ལ་ད་ང་ཚོ་དཔེ་མཚོན་ལེན་པ་ར་ཅིག་ཡིན་ན་གུ་རུ་བདག་མོ་མ་བཞེས་པའི་སྔོན་ལ་མཛད་འཕྲིན་དང་ད་སྤྱི་བཏང་གི་ད་མཛད་འཕྲིན་ཡོད། ཡིན་ནའི་བདག་མོ་བཞེས་ཚར་བའི་རྗེས་ལ་མཛད་འཕྲིན་ཞེ་པོ་ཆེན་པོ་ཆགས་ཡ་མི་འདུག་འོ་འདི་འདྲས་ཀྱི་ད་ག་ཅིག་ལབ་ན་བདག་མོ་ཡིན་ནའི་ད་ཕྱག་རོགས་དཔེ་ཕན་ཐོགས་ཀྱི་ཡོད་རེད་བ། འདི་ཚོ་ད་ག་སེ་པ་ག་སེ་མ་རེད་བ་ཡ། རེད་བ་ཡ། འདི་འདྲས་ཡིན་དུས་ཙམ་པ་ལ་དེ་འདྲས་ཀྱི་རིགས་ད་ང་ཚོ་བསམ་བློ་བཏང་དགོས་རེད། གྲྭ་པ་དང་འདི་ཚོ་ལ་ཁ་བཏང་ཡ་ལ་དང་པོ་100%་སོ་སོ་དང་པོ་ནུས་པ་དེ་ག་ཚོད་འདུག་ལྟ་བ་ཡ་དེ་གལ་ཆེན་པོ་རེད། ད་གཞན་པ་སྐད་ལ་རྡོ་བཏགས་ནས་ཆུ་ནང་ལ་མཆོང་བསྡད་རྒྱུ་འདྲ་བོ་ཆགས་ཀྱི་རེད་ད། རེད་བ་ཡ། འོ་འདི་འདྲས་རེད། འདི་ངས་ཞུ་འདོད་བྱུང་སོང་། འདི་ནང་བཞིན་གྱི་ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་ཚོ་གི་དངོས་གནས་ཁོ་ར་སྡིག་པ་ཡོད་རེད་པས། ད་ཆོས་བརྒྱུད་ཁག་གི་ཁྱེད་རང་ཚོ་ཡི་གལ་སྲིད་ཆོས་བརྒྱུད་ཁག་གི་སྤྱི་འཐུས་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ར་ཅིག་ཡིན་ན་ངས་བསྟན་འཛིན་ཡེ་ཤེས་ཀྱིས་ག་རེ་ཐག་ཆོད་ནས་བཤད་ཐུབ་ཀྱི་རེད་ལབ་ན། རེད་བ། ཆོས་བརྒྱུད་ཁག་གི་སྤྱི་འཐུས་ཚོ་གིས་ཨ་ནི་བོད་བསྟན་པ་དང་ཆབ་སྲིད་ཀྱི་དོན་དག་ལ་ཨ་ནི་ཅིག་ཀ་དག་ཅན་གྱི་དྲི་བ་དྲིས་པ་ར་ཅིག་ཡིན་ན་འདྲ། དཀར་ས་ལ་དཀར་བ་ར་ཅིག་ཡིན་ན་འདྲ། འདི་ཅིག་ག་ལབ་དགོས་རེད། ཉོན་མོངས་དང་ཆགས་སྡང་གི་དབང་གིས་ཨ་ནི་ཅིག་སྡིག་པ་ཆེན་པོ་ཡིན་པ་དང་ཁོང་ཚོ་སྡིག་པ་ཞེ་པོ་བསགས་ཀྱི་ཡོད་པ་དང་དེ་འདྲ་གི་ཚོར་བ་ཡོད་དེ་ངས་ཡིན་ན་བརྒྱ་ཆ་100་ནས་100་འདི་སྡིག་པ་ཡོད་མ་རེད་ད། རོ་ཡ། གང་ཡིན་ཟེར་ན། དེ་ཚོའི་གི་རིགས་འདི་ང་ཚོས་ད་བསྟན་འགྲོ་གི་ཆེད་དུ་བྱེད་དགོས་རོ། རོ་ཡ། འདི་ཧ་གོ་དགོས་ཡ་རེད། བློ་བདེ་བོ་བྱས་ནས་བསྡད་རོགས་བྱེད། གང་ཡིན་ཟེར་ན། ཅིག་ལབ་མཁན་དེ་ཚོས་ལབ་བསྡད་ཀྱི་རེད། ག་དུས་ཡིན་ན་ལབ་བསྡད་ཀྱི་རེད་རོ། ཨ་ནི། ཁོ་ཚོ་ད་དཀར་བོ་ཡིན་ན་ཡང་དཀར་བོ་མཐོང་གི་མ་རེད། ནག་པོ་མཐོང་བསྡད་ཀྱི་རེད་བ། དེ་ཡིན་དུས་ཙམ་པ་ལ་ད་རེས་ཁ་སང་གྲྭ་བ་ལ་ཁ་བཏང་མཁན་མང་རུ་མང་རུ་འགྲོ་གི་འདུག་ཨ་ནི་ཁྱེད་རང་ཚོ་མི་མང་ཡིན་ན་ཡང་གལ་སྲིད་ཁ་བཏང་གི་ཡོད་པ་ར་ཅིག་ཡིན་ན་འདི་བསམ་བློ་ཅིག་བཏང་དང་། རོ་ཡ། ད་ལྟ་བར་དུ་ཨ་ནི་བླ་མ་ག་ཚོད་ཀྱིས་བྱས་རྗེས་ག་ཚོད་བཞག་འདུག་འདི་ན་ཚང་མ་བསམ་བློ་བཏང་དགོས་རེད་བ་ད། འོ་འདི་འདྲ་རེད་ད། འདི་ལབ་འདོད་བྱུང་སོང་རོ། ཨ་ནི་གཞན་པ་གང་ལབ་དགོས་རེད་ད། འདི་ཚོ་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད་ད། སྤྱི་བཏང་གི་ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་ཚོ་གིས་དངོས་གནས་ཁོ་རང་དྲི་བ་བཏང་དུས་ཙམ་པ་ཁོ་ཚོ་ལ་ག་རེ་ཁེ་ཕན་ཡོད་རེད། ཁོ་ཚོ་ལ་ག་དུས་ཡིན་ན་བཀའ་བཀྱོན་རག་བསྡད་ཡ་ཅིག་དང་མིང་ཆད་རག་བསྡད་ཡ་ཅིག་དང་། དེ་འདྲས་མ་གཏོགས་ཕན་ཐོགས་ཡ་ཡོད་མ་རེད། ཆོས་བརྒྱུད་ཁག་གི་སྤྱི་འཐུས་ཁ་ཤས་ཅིག་ནི་རྦད་ཁོ་ར་འཇམ་ཐིང་ཐིང་བསྡད་ཀྱི་འདུག་འཇམ་ཐིང་ཐིང་བསྡད་མཁན་དེ་ཚོ་ད་ཡག་པོ་དོ་སྣང་བྱེད་ད། ཁོ་ཚོ་ལ་གང་དགོས་ཅིག་ལབ་མཁན་ཡོད་མ་རེད། ཨ་ནི་ཁོ་ཚོས་ལས་ཀ་དེ་ཏག་ཏག་བྱེད་དགོས་རེད་བས། མི་མང་གི་ཡ་ཅིག་སྨོན་འདུན་དང་རེ་བ་དང་དེ་ཚོ་ཏག་ཏག་བྱེད་དགོས་རེད་བས། བྱེད་ཀྱི་ཡོད་མ་རེད་བས། དེ་དྲི་བ་བཏང་དགོས་རེད་བ། རོ་ཡ། ཨ་ནི་སྤྱི་འཐུས་མང་པོ་འདུག་བ། ད་དྲང་པོ་ལབ། སྤྱི་འཐུས་མང་པོ་ཞེ་པོ་འདུག་བ། ཚང་མས་ཀྱིས་ག་འདོད་བྱེད་ཀྱི་འདུག་ད། འཇམ་ཐིང་ཐིང་བསྡད་རོ། ད་ཡ་མཚན་པོ་ཞེ་པོ་ཅིག་ག་ལ་དངོས་གནས་ཁོ་རང་ང་ཡ་ག་རེ་མཚན་གྱི་འདུག་ལབ་ན། སྤྱི་བཏང་གི་ད་ཟླ་བ་ཕུན་སྐྱིད་ལ་སོགས་པ་དང་ད་ད་ལྟ་ཁ་ས་ཟླ་བ་ཚེ་རིང་དང་ཁོ་ཚོས་ཀྱི་ཁ་སང་སྐད་ཆ་བཤད་སྡོད་དུས་ཙམ་པ་ལ་ཁོ་ཚོས་སྐད་ཆ་བཤད་པ་ནང་བཞིན་ཁོ་རང་ཚོ་གི་མི་འདོད་ལག་ལེན་བསྟར་ཁོ་རང་ཚོ་ལངས་འགྲོ་དགོས་རེད། ཡིན་ནའི་སྐད་ཆ་བཅས་མ་བཤད་མཁན་དེ་འདྲས་མང་པོ་ཞེ་པོ་ཅིག་གི་ལངས་འགྲོ་གི་འདུག་བ། དྲང་པོ་ལབ། སྐད་ཆ་ཁྱོན་ནས་མ་བཤད། ག་རེ་ཡིན་ལབ་དགོས་རེད། ད་ཡི་གེ་ལ་པར་ཊི། པར་ཊི་མེད་པའི་གི་གཞུང་གཅིག་ག་ལ་པར་ཊི་འདྲ་བོ་བཟོས་ནས་འགྲོ་བསྡད་ཀྱི་འདུག་བ། དེ་ཚོ་ཚང་མ་ད་དྲང་པོ་ལབ། འོ་འདི་འདྲ་བྱས་ནས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་སྤྱི་བཏང་གི་ད་དེ་ཚོ་ག་རེ་རེད་ལབ་ན་གཞོན་སྐྱེས་བྱས། སྐད་ཆ་བཅས་མ་བཤད་པ་བྱས། ཨ་ནི་གཅིག་ད་ལངས་ནས་ད་རིང་འདི་ནས་གྲོས་ཚོགས་ནས་མར་ཐོན་འགྲོ་གི་ཡིན་ལབ་དུས་ཙམ་པ་ལ་མར་ཐོན་འགྲོ་དུས་ཙམ་པ་ལ་བསམ་བློ་ཡག་པོ་ཅིག་བཏང་དང་། ངས་སྔོན་མ་ནས་ཞུས་སོང་། ངས་སྔོན་མ་ནས་ག་རེ་ཞུས་ཡོད་ལབ་ན། ང་ཚོ་དབུས་བོད་མིའི་སྒྲིག་འཛུགས་འདི་འདིའི་ནང་ལོགས་ལ་ཨ་ནི་གཅིག་མི་མང་གི་འཐུས་མི་བདམས་དུས་ཙམ་པ་ལ་ང་ཚོ་མགོ་ཨིན་ཇིན་འདི་བརྗེ་པོ་རྒྱག་དགོས་འདུག་འདྲ་པར་བརྗེ་པོ་རྒྱག་ནས་ཕན་གྱི་མི་འདུག་རོ། རི་ལི་དང་མ་བཟོ་ན། མགོ་ཨིན་ཇིན་ཤུགས་རྒྱག་བསྡད་མཁན་ཅིག་ཡོད་ར། འཕྲུལ་འཁོར་དེ་ཤུགས་རྒྱག་མཁན། འདྲ་པར་ཚང་མ་སྟོང་པ་རེད་བ། འདྲ་པར་གསར་པ་བཟོས་ནས་ཕན་གྱི་མི་འདུག་གང་ཨིན་ཇིན་དེ་བརྗེ་པོ་རྒྱག་དགོས་འདུག་ལབ། ད་འདི་གི་དཔེ་མཚོན་དེ་ག་རེ་ཆགས་ཀྱི་ཡོད་རེད་ལབ་ན། ད་རིང་འདི་ཆགས་ཀྱི་ཡོད་རེད། སྤྱི་འཐུས་གཞོན་གཞོན། སློབ་སྦྱོང་ཡོད་སྐྱོ། དངོས་གནས་ཁོ་རང་ཅིག་ག་ལབ་དགོས་རེད། འཛམ་བུ་གླིང་གི་འདི་ག་ལ་ད་འདི་ཚོ་གི་དེ་བྱེད་ཐུབ་ས་རེད་བསམ་བསམ་མཐོང་རྒྱ་ཐོས་རྒྱ་ཡོད་རེད་བསམ་ནས་ང་ཚོའི་གི་རེ་བ་བྱེད་བསྡད་ས་གི་སྤྱི་འཐུས་དེ་འདྲ་མང་པོ་ཅིག་ལངས་འགྲོ་དུས་ཙམ་པ་ལ་ཨ་ཙི། རི་ལི་མགོ་རྙིང་པ་འདི་གི་བར་ལ་འགྲོ་བསྡད་ཀྱི་འདུག་བ་བསམ་བསམ་འདྲ་བོ་ཅིག་ད་ང་ཚོ་མི་མང་ཇེ་མང་སྤྱི་འཐུས་བདམས་དུས་ཙམ་པ་ལ། སོ་སོ་རང་ལ་ག་རེ་འདུག་སོ་སོ་རང་ལ་ག་ཚོད་ཅིག་ག་ལབ་དགོས་རེད་ད། ནུས་པ་འདུག་འགོ་ཁྲིད་ཐུབ་ས་རེད་པས། འགོ་ཁྲིད་ཡིན་ལབ་དགོས་རེད། འགོ་ཁྲིད་ཐུབ་ས་རེད་པས། འདི་མིན་པ་བྱས་འགོ་ཁྲིད་ཡིན་ལབ་ཕ་གི་ལ་མགོ་མི་གཞན་པ་ལ་བཏགས་བཞག་ན་ཏག་ཏག་འགྲིག་གི་ཡོད་མ་རེད་པ། བླ་མ་གྲྭ་པ་ཁ་བཏང་མཁན་དེ་ཚོ་ངོ་ཚ་ཡ་མི་འདུག་ཟེར། འོ་འདི་འདྲ་རེད་ད། སྤྱི་བཏང་ཡིན་མི་མང་པོ་ཅིག་གིས་ད་དེ་བར་ལ་མང་པོ་ཀོ་མེན་མང་པོ་ཞིག་བྲིས་ཤག་ར། ངས་འོ་འདི་ཀོ་མེན་འདི་ཀློག་བསྡད་ཡོད། མི་སྐྱོན་མེད་ན་ཟེར་གྲྭ་པ་བྱེད་དགོས་ཡ་མི་འདུག་ཟེར་ར། གྲྭ་པ་བྱེད་པ་སྐྱོན་དང་ཡོན་ཏན་ངོ་ཤེས་པ་བྱས་ནས་ཟེར་ར། སྐྱོན་གཏོང་བའི་ཆེད་རེད་ཟེར། ཨ་ལས། ལགས་སོ་ལགས་སོ་ལགས་སོ། ད་དེ་འདྲ་རེད་ཤག་ཨ་ནི་ངས་འོ་འདི་ཅིག་ག་ལབ་དགོས་རེད། ད་ཁྱེད་རང་ཚོ་ལ་ཞུ་འདོད་བྱུང་སོང་། གང་ཡིན་ཟེར་ན་ངའི་མིག་ནང་ལོགས་ལ་མི་མང་པོ་ཅིག་གིས་ད་ཁ་སྡིག་ཞེ་པོ་ཅིག་བསགས་འགྲོ་གི་འདུག་གྲྭ་པ་ལ་ཅིག་མི་འདོད། ཁོ་ཚོས་ཀྱིས་གང་ནོར་འཁྲུལ་བྱས་བསྡད་སྐྱོ་འདྲ་བོ་ཅིག་མི་འདོད། ཡང་ཁ་ཤས་ཀྱིས་ཁོ་ཚོ་དང་པོ་ནས་མ་ལངས་ན་ཨ་ནི་ང་ཚོ་ཅིག་མི་མང་ཁ་ཤས་ཀྱིས་ཆབ་སྲིད་ནག་པོ་བརྩིས་ནས་ཨ་ནི་ཅིག་ག་ལབ་དགོས་རེད། དགེ་ལུགས་ཀྱི་ ད་ལྟ་སྤྱི་འཐུས་ཡིན་པ་ར་ཅིག་ཡིན་ན་ཨ་ནི་དགེ་ལུགས་ཀྱི་བེད་ཁོ་རང་དགེ་ལུགས་གང་ཟག་ལ་ཅིག་སྙིང་རྗེ་བཟོ་ཡས་ཀྱི་ཐབས་ཤེས་བྱས་ནས་ཨ་ནི་འདི་ཅིག་སྤྱི་འཐུས་དེ་ཚོ་ཅིག་ཁ་བཙུམ་ཐུབ་ཀྱི་འདུག་པས། དོན་དག་རྡོག་རྡོག་ཁ་ཤུགས་ཀྱིས་ཁོང་ཚོའི་གི་དྲང་པོ་འདི་ལམ་ཁ་སྒང་ལ་འགྲོ་མ་བཅུག་ནས་ཅིག་ག་རེ་འབུར་འཇོམས་བྱས་འདུག་ག་རེ་གནོད་སྐྱོན་བྱས་འདུག་འོ་ནས་འདི་ལྟ་གི་འདུག་བ། འདི་ཡིན་དུས་ཙམ་པ་དེ་ཚོའི་རིགས་དེ་ཚོ་དཔེ་ཐབས་སྐྱོ་བོའི་གི་བྱེད་སྟངས་རེད་བ། ཐབས་སྐྱོ་བོ། ཨ་ནི་སོ་སོ་ཏོག་ཙམ་ལྟ་བ་མ་མཐུན་པ་བྱེད་པ་ར་ཅིག་ཡིན་ན་ཨ་ནི་ལམ་སང་ཅིག་དགོན་པའི་གི་སྡེ་ལ་དགེ་འདུན་གྱི་སྡེ་ལ་བེད་ཁོ་རང་ཁ་བཏང་ཡ་འདྲ་བོ་དང་དེ་འདྲ་ཡིན་དུས་ཙམ་པ་ལ་དེ་ཚོ་ཅིག་མང་པོ་ཅིག་ད་རེས་ཁ་སང་སྤྱི་ཚོགས་ནང་ལོགས་ལ་ངོ་ཚ་ཁྲེལ་མེད་མང་པོ་ཞེ་པོ་ཅིག་སླེབས་ཡོང་དུས་ཙམ་པ་ལ་སེམས་པ་སྐྱོ་ཅིག་ག་ལ་བོར་ད། སོ་སོ་ཨ་ཙི། ག་རེ་མོ་ག་རེ་ཡིན་ན་ཆོས་ཁས་ལེན་མཁན་ཅིག་རེད། ཨ་ཙི་ད་དེ་ཚོ་ག་འདྲས་ཨེ་འདྲས་བྱེད་ན་ག་འདྲས་ཡིན་ན་བསམ་ནས་སེམས་པ་ནང་ལོགས་ལ་དངངས་སྐྲག་ཅིག་སྐྱེ་གི་འདུག་རོ་ཡ། གང་ཡིན་ཟེར་ན་དེ་ཚོ་གི་མིག་དཔེ་དེ་སྤྱི་ཚོགས་ཀྱི་དྲ་རྒྱ་ཨ་ནི་དེ་ཚོ་གི་མིག་དཔེ་དེ་ག་ལ་བོ་རེད། སྤྱི་ཚོགས་ཀྱི་ནང་ལོགས་ལ་རྒྱ་ཆེ་རུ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 ་འགྲོ། ཤུགས་ཆེ་རུ་ཆེ་རུ་ཆེ་རུ་འགྲོ། རྗེས་མ་གང་འཚམ་ཅིག་ནས་དཀོན་མཆོག་གསུམ་ཧག་ག་རེ་སྐུ་ཅིག་ལག་པ་འཇུ་ས་མེད་རྒྱུ་ཆགས་ཡས་ཀྱི་ཉེན་ཁ་འདུག་ད་དེ་འདྲ་རེད་ཤག་ཡ་ས། བུ་ཆུང་ངུ་པ་ས། ཨོ་སྟོབས་བདེ་པོ་རེད་འདུག་གམ་ས། ཨ་ལས། ཨུ་རྒྱན་སྟོབས་རྒྱལ་བདེ་པོ་རེད་འདུག་བས་ལབ་ཡོད་ས་རེད། བུ་ཆུང་ངུ་པ། ཨུ་རྒྱན་སྟོབས་རྒྱལ་བདེ་པོ་ཡིན་པ་མ་ཟད་ད་ལྟ་སྐུ་མདུན་ལ་ཅིག་ངས་གོ་ཡ་བྱེད་ན་སྐུ་མདུན་ལ་ད་ལྟ་དེ་ཁ་ས། ཁ་ས། ངས་གོ་ཡ་བྱེད་པ་ར་ཅིག་ཡིན་ན་ར་ད། ཁ་བ་ད་བུ་ཆུང་ངུ་པ། ཁ་བ་ད། མཚན་མོ་ཆོས་མེད་པ། ཁོ་ད། སྐར་མ་གཅིག་ཞུ་ཨ། ལགས་སོ་ལགས་སོ། ཨོ་ཁེ། ད་ཁྱེད་ཚོ་དྲི་བ་ཡོད་ན་དྲི་བ་བཏང་ཤག་ད་བུ་ཆུང་ངུ་པ་གིས་དེ་ལ་ལན་ཅིག་རྒྱག་དགོས་བསམ་བསམ་བློ་བཏང་བསྡད་ཡོད་རེད་བ། ད་བཞག་བཞག་ཡིན་ད། དངོས་གནས་ཡག་པོ་བྱས་སོང་བཀའ་དྲིན་ཆེ། ལགས་སོ། ཚུལ་ཁྲིམས་ཆོས་འཕེལ་ལགས། བདེན་སྟོབས་ས། བསྟན་འཛིན་ཆོས་འཕེལ་ཞེས་བདེན་སྟོབས་ཀྱི་ཨོ། བདེན་སྟོབས་ཀྱི་ས་ཨོ་སྟོབས་ལ་ས། ད་ལྟ་ཉིད་ཀྱི་གོ་ཡ་ལ་བྱེད་པ་ར་ཅིག་ཡིན་ན། ཨུ་རྒྱན་སྟོབས་རྒྱལ་ཁོང་ཚོས་ཀྱི་ཨ་ནི་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཅིག་བསྐྱལ་ཡ་རེད། དེ་འདྲས་ཀྱི་སྐད་ཆ་ཅིག་གོ་ཡ་འདུག་ད་ལྟ་དེ་ལ་ཅིག་ཞུ་གི་འདུག་ད་ག་རང་ཡིན་ས་རེད། ད་དེ་འདྲས་འདྲ་བོ་ཅིག་ཡིན་ས་རེད། འདྲ་བོ་འདྲ་བོ་རེད་དོ། ངེད་ཀྱིས་བཤད་དེ་ཡ་འདི་ད་འདི། བདེན་སྟོབས་ཀྱི་ཨུ་ཐུ། ཡ་ད་ཁྱེད་ཚོ་མང་པོ་ཞེ་པོ་ཅིག་བཤད་ཤེས་རོ། ཨ་ནི། ཨ་ཅརྱ་ས། ཚོགས་གཞོན་ཟུར་པ་སྐུ་ངོ་ཡེ་ཤེས་ཕུན་ཚོགས་ར་ལ་ཐུགས་རྗེ་ལེགས་འབུལ། ཤེས་མཁན་འདུག་ས། ཁ་ས། ཨ་ཅརྱ་ཚོགས་གཞོན་སྐུ་ཡེ་ཤེས་ཕུན་ཚོགས་ཐུགས་རྗེ་ལེགས་འབུལ་དེ་ས་ཁོ་རང་ཚུལ་ཁྲིམས་གཙང་མ་གཙང་ལ་འབྲེལ་བ་ཡོད་རེད་པས་ལ་བཤད། འོ་ད་ཅིག་ཚུལ་ཁྲིམས་གཙང་དང་མ་གཙང་གི་ཅིག་སྒང་ལ་སྐད་ཆ་མང་པོ་ཅིག་བཤད་ཡོང་གི་འདུག་ད་དེ་ཚོ་ཚང་མ་སྐད་ཆ་དེ་ཚོ་ངེད་ཀྱིས་ག་རེ་མཐོང་གི་ཡོད་རེད་ལབ་ན། སྤྱི་བཏང་གི་ད་རིང་དེ་ལ་སྐད་ཆ་དེ་ཚོ་ག་བྱས་ནས་སླེབས་ཀྱི་ཡོད་རེད། ཨ་ཅག་རེད། སྤྱི་བཏང་གི་སྒེར་ལ་ཡིན་པ་ར་བྱས་ན། སྒེར་ལ་གནད་དོན་ག་རེ་བྱུང་བ་ར་བྱས་ན། ད་རིང་ག་རེ་བྱས་ནས་བཤད་ཀྱི་ཡོད་རེད། འོས་ཤོག་དེ་སྲིད་སྐྱོང་གི་འོས་བསྡུ་བཞེངས་དུས་ཙམ་པ་ལ་སྐད་ཆ་དེ་ཚོ་ག་བྱས་ནས་སླེབས་ཀྱི་ཡོད་མ་རེད། སྤྱི་འཐུས་ཀྱི་ཚོགས་གཞོན་ཡིན་པའི་སྐབས་ལ་དེ་ག་བྱས་ནས་སླེབས་ཀྱི་ཡོད་མ་རེད། སྤྱི་འཐུས་ཡིན་པའི་སྐབས་ལ་ག་བྱས་ནས་སླེབས་ཀྱི་ཡོད་མ་རེད། སྐད་ཆ་དེ་ད་ལྟ་ག་བྱས་ནས་སླེབས་ཀྱི་ཡོད་རེད་ལབ་ནས་དྲི་བ་ཆེ་ཤོས་འདི་སླེབས་ཀྱི་ཡོད་རེད། འོ་དེ་འདྲ་རེད་ད། ཨོ་སོ། ག་ས་སེ་བོ་འཇིགས་མེད་རྣམ་རྒྱལ། The familiar woman you spoke of, she submitted herself having gone inside Chinese embassy, I think just yesterday. The familiar ཨ་ལེ། woman you spoke of, she submitted herself having gone inside Chinese embassy, I think just yesterday. ཨ་ལེ། ངེད་ཀྱི་ཁ་སང་སྐྱེ་དམན་ཅིག་གི་གདོང་པ་ཞེ་པོ་མཐོང་མྱོང་རྒྱུ་ཅིག་འདུག་ལབ་ཡ་ཅིག་ཡོད་རེད་བ། གདོང་པ་དེ་ཞེ་པོ་མཐོང་མྱོང་ཞེས་ག་ནས་མཐོང་ཡིན་ན་ངེད་ཀྱི་དཀོན་མཆོག་གསུམ་ཚེ་ཚེ་ཧ་གོ་མ་སོང་། རྒྱ་ནག་གཞུང་ཚབ་ཁང་ལ་འགྲོ་སོང་ལབ་ཡ་དེ་ཨ་ལེ། ད་ལྟ་ལྟ་དུས་ཙམ་པ་ལ་མོ་མི་དེ་མོ་རང་གིས་ད་ངོས་ལེན་འདྲ་བོ་བྱས་ཡོད་ཟེར། ང་རྒྱ་ནག་གཞུང་ཚབ་ཁང་ལ་འགྲོ་ཡིན་ལབ་ནས། ཨ་ལེ། འདི་འདྲ་ཡིན་ན་འགྲིག་གོ་རེད་ད། ཡིན་ན་ངས་འདི་གཅིག་བོད་པ་ཡིན་དང་མ་ཡིན་སྐད་ཆ་གཅིག་བཤད་མེད་རོ་ཡ། ངས་གདོང་པ་ཞེ་པོ་མཐོང་མྱོང་རྒྱུ་ཅིག་འདུག་འདི་ཡིན་དུས་ཙམ་པ་ལ་ང་འདི་གཡས་གཡོན་ལ་མང་པོ་འགྲོ་བསྡད་ཀྱི་ཡོད་བ། ངེད་ཀྱིས་ལྟ་ནས་ག་རེ་ཆགས་ཀྱི་འདུག་ག་འདྲ་འགྲོ་གི་འདུག་མཚམས་མཚམས་སེམས་པ་ནང་ལོགས་ལ་དོགས་པ་སླེབས་ཀྱི་འདུག་སྤྱི་ཚོགས་ཀྱི་འདིའི་ནང་ལོགས་ལ་ད་དངོས་གནས་ཁོ་ར་རྒྱ་མི་སོ་པ་རྒྱ་མི་སོ་པ་མང་པོ་ལབ་བསྡད་ཀྱི་ཡོད་རེད་ཡ། དྲ་རྒྱ་ནང་ལོགས་ལ་མཚམས་མཚམས་ང་ཡི་རྒྱ་མི་སོ་པ་རེད་འདུག་འདུག་བཤད་དེ་ད་འདི་འདྲས་ཀྱི་རྙོག་དྲ་མང་པོ་ཅིག་སླེབས་ཡོང་དུས་ཙམ་པ་ལ་ཨ་ཙི་ཅིག་ད་ཡོད་ཀྱི་རེད། དེ་འདྲ་ཡིན་དུས་ཙམ་པ་མཚམས་མཚམས་ཁུ་སིམ་སིམ་འདི་ནི་ཡ་གཅིག་འགྲོ་ནས་ཡང་སྐྱར་ཡང་སྐྱར་སོ་སོ་སོ་པ་འདྲ་བོ་ཅིག་མ་བཟོ་ན། ལྟ་ནས་སུ་སུ་འགྲོ་གི་འདུག་ག་རེ་ག་རེ་འགྲོ་གི་འདུག་ག་འདྲ་ག་འདྲ་བྱེད་ཀྱི་འདུག་ཅིག་ལྟ་ཡ་དེ་ད་ང་དྲང་པོ་ལབ་ད་ལྟ་ནས་མེད། ཕལ་ཆེར་འདི་ངས་2006ནས་ར། ང་དེ་འདྲ་ལ་དོ་སྣང་བྱེད་ཀྱི་ཡོད། མི་ཁ་ཤས་ཀྱིས་ཨོ་ཁོ་རྒྱ་མི་དང་འབྲེལ་བ་ཡོད་རེད་ལབ་ཡ་འདྲ་བོ་དང་དེ་འདྲའི་གི་སྐད་ཆ་ཅིག་སླེབས་ཡོང་དུས་ཙམ་པ་ལ་ལམ་སང་ཡང་ཅིག་འདི་ལ་ཅིག་དོ་སྣང་བྱས་ནས། སྐད་ཆ་ཅིག་འོ་དེ་འདྲ་ལབ་དུས་ཙམ་པ་ལ་ད་དེ་ག་འདྲ་ཡིན་ན་ག་འདྲ་ཡིན་ན་ག་རེ་ཡིན་ན་ག་འདྲ་ཡིན་ན་མི་འདོད། ཨ་ནི་འོ་དེ་འདྲ་བྱས་ནས་ཏེས་ཅིག་འདི་བྱེད་ཀྱི་ཡོད་ད། ག་ལབ་དགོས་རེད། དོ་སྣང་བྱེད་ཀྱི་ཡོད་ད། མི་མང་པོ་རྐུབ་ལ་བོད་པ་མང་པོ་རྐུབ་ལ་འགྲོ་མྱོང་ད། དེ་ནས་མར་འགྲོ་སན་ཇོ་སེབ་ལ་བབས། དེ་ནས་མར་བབས་རོགས་ང་ག་རེ་ཡིན་ན་མེད་ན་བསམ་ནས་ད་ལྟ་བར་དུ་དངོས་གནས་ཁོ་རང་ལག་པ་ལ་ཐེབས་པ་འདྲ་བོ་དང་དེ་འདྲའི་རྩ་བ་ཉིད་ནས་བྱུང་མ་སོང་རོགས་ཡ། ཨ་ནི་ཡིན་ནའི་འདི་ང་ཚོ་བོད་པ་ཡིན་པའི་ཆ་ནས་འགན་ཡོད་རོགས། ང་རང་ཚོ་ནང་ལོགས་ལ་སུ་དཀྲུག་གི་འདུག་སུས་ཀྱིས་ག་རེ་བྱེད་ཀྱི་འདུག་དེ་ཚོ་ལྟ་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རོགས་ཡ། དེ་ཡིན་དུས་ཙམ་པ་གཅིག་གིས་གཅིག་རྐུབ་ལ་འགྲོ། གཅིག་གིས་གཅིག་རྐུབ་ལ་འགྲོ། གཅིག་གིས་གཅིག་རྐུབ་ལ་འགྲོ་འགྲོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་གཞན་པ་ང་ཚོ་ལ་པེ་ཤ་སྤྲད་ནས་ད་ལྟ་སྤེན་པ་ཚེ་རིང་གིས་ད་གཞུང་ཟིན་བསྡད་རྒྱུ་བོད་གཞུང་དབུས་བོད་མིའི་སྒྲིག་འཛུགས་དེ་འདྲའི་འགྲོ་སོང་བཏང་ཡ་ལ་དོ་སྣང་བྱེད་ས་མ་རེད་བ། དྲང་པོ་ལབ་རོགས་ཡ། གཞན་པ་དེ་འདྲའི་བྱས་ནས་དངོས་གནས་ཁོ་རང་ང་ཚོ་བོད་པ་ལ་དཀའ་ངལ་ཡོད་བ་ནི་100%ནས་100བདེན་པ་རེད། རོ། ད་གཅིག་རྒྱ་ནག་ནང་ལོགས་ལ་ད་ལྟ་ད་ཧྥ་ལུང་གོང་ལབ་ཡོད་རོ། རླུང་སྦྱོར་དང་དེ་འདྲའི་སྒང་ལ་གཅིག་ལུས་རྩལ་འདྲ་བོ་ལབ་ཡོད་ར། ད་ཧྥ་ལུང་གོང་དེ་འདྲའི་གི་ཁོང་ཚོ་ལ་ད་རང་དབང་མི་འདུག་ཐོབ་ཐང་མི་འདུག་ཁོང་ཚོ་ལ་གཅིག་ཧྥ་ལུང་གོང་མང་པོ་ཞེ་པོ་ཅིག་ལ་ད་དམར་གསོད་བཏང་ཡོད་དུས་ཙམ་པ་ལ། དེ་འདྲའི་གི་རྙོག་དྲ་མང་པོ་ཅིག་ཡོད་དུས་ཙམ་པ་ལ། ཁོང་ཚོ་ཁེ་ན་ཌ་གི་ཨ་ནི་ས་ཆ་མང་པོ་ཞེ་པོ་ཅིག་ལ་རོ་ཡ། དམིགས་བསལ་གྱི་རྒྱ་མི་གཞུང་ཚབ་ཁང་དང་དེའི་མདུན་ལ་ལྟ་རོ་ཡ་100%ནས་100། ཨ་ནི་ག་ལབ་དགོས་རེད། ཁོང་ཚོ་འདི་ཡོད་རེད་ད། ག་དུས་ཡིན་ན། Office hour ལབ་ཡོད་རོ། ལས་ཀ་བྱེད་པའི་དུས་ཚོད་ལ་ཁོང་ཚོ་སྐད་འབོད་རྒྱག་མཁན་ཡོད་པ་རེད་ད། ཉི་མ་གཅིག་མ་རེད། ཉི་མ་ག་དུས་ཡིན་ན། འདི་ཡིན་དུས་ཙམ་པ་ལ་རོ། ང་ཚོ་གི་བོད་ལ་དཀའ་ངལ་ཡོད་པ་དེ། དེ་འདྲའི་གི་ངོ་རྒོལ་རྣམ་པ་དེ་རྒྱག་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་བ། དེ་འདྲ་ལ་དངོས་གནས་ཁོ་རང་དྲང་པོ་ལབ་དགོས། ད་ད་ལྟ་ང་ཚོ་ཊོ་རོན་ཊོ་འདྲ་བོ་བྱས་ན་སངས་རྒྱས་སྐྱབས་རེད། གཟའ་ལྷག་པ་ག་དུས་ཡིན་ན་ངོ་རྒོལ་རྒྱབ་ཅིག་བྱེད་བསྡད་ཀྱི་ཡོད་རེད་རོ། ཡིན་ནའི་ཉི་མ་རྟག་པར་རེད་ཤག་གཟའ་ལྷག་པ་བྱེད་དགོས་མིན་པ། གཟའ་སྤེན་པ་ཉི་མ་དང་དཔེ་ཁོ་རང་བདུན་ཕྲག་གཅིག་གང་ཚ་དེ་ངས་ཨེ་འདྲ་ཏེས་ཏེས་ཏེས་དེ་ངས་སླེབས་ནས་མི་འདུག་དེ་འདྲ་ཡོད་པ་ར་བྱས་ཡིན་ན་ང་ཚོ་གཅིག་ག་ལབ་དགོས་རེད། གོ་རྟོགས་ཤུགས་ཆེན་པོ་ཅིག་སྤེལ་ཐུབ་ཀྱི་རེད་བ། བོད་པའི་སྐོར་ལ། ནང་ལོགས་རྐྱང་རྐྱང་བཤད་བསྡད་ན་ཆོ་མི་འདུག་ཨ་ཡ། དྲང་པོ་ལབ། ཨ་ནི་ང་ ང་དྲང་པོ་ཁྱོད་རང་ཚོ་ལ་ཡང་འདི་ལབ་མེད་ད། ང་བོད་པ་ང་ཁྱོད་རང་ཚོ་གི་ཆེད་དུ་ལས་ཀ་ཅི་བྱེད་མེད་ད། ང་བོད་པ་ཅིག་ཡིན་པའི་ཆ་ནས་ང་རང་གི་འགན་འཁྱེར་དགོས་ཡ་མི་འདུག་ང་ཅིག་འགྲོ་བ་ར་ཅིག་ཡིན་ན་ངེད་ཀྱི་ག་དུས་ཡིན་ན་ཅིག་ད་སྐད་ཆ་ཅིག་བཤད་ཐུབ་ཡ་གི་ཐབས་ཤེས་རང་མི་འདུག་ག་རེ་མོ་ག་རེ་ཡིན་ན་སེམས་པ་ནང་ལོགས་ལ་དཀའ་ངལ་ཡོད་དེ་སྐྱོ། ང་ཚོ་བོད་ལ་དཀའ་ངལ་ཡོད་དེ་སྐྱོ་དེ་བཤད་ཐུབ་ཡ། དྲང་པོ་ལབ་པ་ཨིན་ཇི་ཟ་མཁན་འཐུང་མཁན་ཞེ་པོ་ཡག་པོ་ཡོད་ན་འདྲ་མེད་ན་འདྲ། ཕར་ཕྱོགས་གོ་བརྡ་འཕྲོད་ཡ་གི་ཨིན་ཇི་ཅིག་ད་ཡོད་རེད། ད་མི་ཁ་ཤས་ནི་གད་མོ་ཤོར་གི་འདུག་རྒྱ་མི་ལབ་པ་ད་གད་མོ་ཤོར་གི་རེད། རྒྱ་མི་ལབ་པ་ད་ཅིག་མི་འདོད་ཡ་ཅིག་སྙིང་རྗེ། ཕྱོགས་གཅིག་བྱས་ན་ནི་རྒྱ་མི་གི་ཆེད་དུ་ལས་ཀ་བྱེད་སྲིད་ཀྱི་རེད། གཅིག་བྱས་ན་ནི་རྒྱ་མི་གི་ཆེད་དུ་རྒྱ་མི་ལ་ཞེ་པོ་ཞེད་ཀྱི་ཡོད་ཀྱི་རེད། དྲང་པོ་ལབ་པ་རོ་ཡ། སྤེན་པ་ཚེ་རིང་ནི་ཞེ་པོ་ཞེད་སྣང་བྱེད་ཀྱི་འདུག་བ་རྒྱ་ནག་ལ་རོ་ཡ། ད་གད་མོ་ར་ཤོར་དེ་ན་མ་གཏོགས། གཞན་པ་ནི་གང་བྱེད་ཡ་ཡོད་མ་རེད། ལུང་པ་དཀའ་ངལ་ཡོད་རྒྱུ་ཅིག་རོ་ཡ། ཁ་སང་སེམས་པ་ནང་ལ་རྒྱ་ནག་གཞུང་ཚབ་ཁང་དེ་ག་དུས་མཐོང་བ་ར་ཅིག་ཡིན་ན་སེམས་པ་ནང་ལོགས་ལ་དཀའ་ངལ་ཤུགས་ཆེ་ཤོས་དེ་ག་རེ་རེད་དོ། དཀའ་ངལ་ཤུགས་ཆེ་ཤོས་དེ་འདི་སླེབས་ཀྱི་འདུག་ལུང་པ་མེད་མཁན་ཅིག་ཨ་ཕའི་འདི་ཚོའི་གི་ཅིག་སོ་སོ་གི་སེམས་པ་ནང་ལ་འདི་ཚོའི་གི་དོན་དག་ལ་ད་ཅིག་ང་བོད་ཡིན་ལབ་ག་ཆེར་མ་གཏོགས་བོད་མིག་གིས་མཐོང་ཡ་མི་འདུག་བ་བསམ་བསམ། འདི་ཚོའི་དོན་དག་ལ་ངའི་གཡས་གཡོན་ལ་དེ་ངས་ཚང་མ་ངའི་གཡས་གཡོན་ལ་ཕར་ལྟ་ཚུར་ལྟ་བྱེད་དུས་ཙམ་པ་ལ་ཕ་མ་བོད་ལ་ལྷག་བསྡད་རྒྱུ་རོ། ཕ་མ་མ་མཐོང་ནས་ལོ་20 30 40 50 མ་ཟིན་འགྲོ་བསྡད་མཁན་དེ་འདྲས་རོ་ཡ། ཨ་ནི་ཅིག་ཚང་མ་ལ་སེམས་པ་སྐྱོ་བོ་རྐྱང་རྐྱང་མ་གཏོགས་བཤད་ཡ་མི་འདུག་ཡག་ག་ཅིག་ནི་བཤད་ཡ་ཡོད་མ་རེད། ཕ་མ་ག་ཚོད་དྲན་གོ་རེད། ཚང་མ་དྲང་པོ་ལབ། ང་ནི་སེམས་པ་ནང་ལོགས་ལ་ཞེ་པོ་ཞེ་པོ་ཐག་རིང་པོ་བསམ་མ་ཐུབ་ན་བོད་ནས་ཡོང་མཁན་གསར་འབྱོར་ཚོ་གི་ཆེད་དུ་ང་གདེང་ཆེན་པོ་ཡོད། སེམས་པ་ནང་ལོགས་ལ་ང་རང་ལ་དྲང་པོ་ལབ། ཅིག་ཚོར་བ་ཆེན་པོ་ཡོད། ང་བོད་པ་ཅིག་ཡིན་དུས་དངོས་གནས་ཁོ་རང་ལ་ཡོད། ད་འདི་གཉིས་ཅིག་འཁྲབ་བཞག་པ་ཅིག་དང་ཅིག་ང་ཁྱོད་རང་ཚོ་ག་རེ་བསམ་ན་བསམ་མ་རྩ་ནས་དེ་ལ་འགྲེལ་བཤད་ད་རྒྱག་དགོས་ཡ་མི་འདུག་སྤྱིར་བཏང་གི་བོད་ནང་ནས་ཡོང་མཁན་དེ་ང་རང་གི་ཆུང་ཆུང་སྒང་ནས་ཡར་འཚར་ཡོང་དུས་ཙམ་པ་ལ། བོད་ནང་ནས་གསར་འབྱོར་གསར་དུ་འབྱོར་མཁན་གང་སྐུ་ཅིག་འཁྱེར་ཡ་མེད་མཁན་རྒྱ་གར་ལུང་པ་ལ་ཧེན་སབ། ད་སེམས་པ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ཡོད་རེད། བོད་གཞུང་ལབ་ཡ་ཅིག་ཡོད་རེད། དགོན་པ་ཁག་ཡོད་རེད། སློབ་གྲྭ་ཁག་ཡོད་རེད། ད་དེ་འདྲ་ཅིག་གིས་ང་ལྟ་རྟོག་བྱེད་འགྲོ་གི་རེད་ལབ་ཡ་ཅིག་ཡོད་རེད་བ། ཨ་ནི། འདི་ཡིན་དུས་ཙམ་པ་ལ་ད་དེ་འདྲའི་གི་རེ་བ་བརྒྱབ་ནས་ཡོང་མཁན་མང་པོ་ཅིག་རེད་བ། ད་མི་ཚེ་ཧྲིལ་པོ་ཅིག་རྒྱ་གར་ལ་སྐྱེས་ནས་རྫོགས་པ་ར་ཅིག་ཡིན་ན། ཕ་མ་ཐུག་ཡ་རག་གོ་མ་རེད། དྲང་པོ་ལབ། སུ་བཅས་གང་གོ་བྱས་རག་གོ་མ་རེད་རོ་ཡ། དེ་འདྲའི་དེ་ཚོའི་བསམ་བློ་ཅིག་བཏང་དུས་ཙམ་པ་ལ་ཨ་ཙི་སྙིང་རྗེ་ཡ། ང་ཚོ་རྒྱ་གར་ལ་བསྡད་དེ་ངེས་རོ། ས་ཆ་ཡོད་མཁན། ཞིང་ཁ་ཡོད་མཁན། ཨ་ནི་ཁང་པ་ཡོད་མཁན། གཞིས་ཆགས་ཡོད་མཁན། ཨ་ནི་དེ་ཚོ་གི་ཅིག་གཞིས་ཆགས་མེད་མཁན་འདྲ་བོ་དང་དེ་ཚོ་བྱས། ད་ད་རེས་ཁ་སང་ཅིག་དཔེར་ན་འདྲ་བོ་ཡིན་ན་བོད་ནས་གསར་འབྱོར་ལེན་མཁན་དེ་ཚོ་གསར་འབྱོར་ལབ་ཡ་འདྲ་བོ་ད་དེ་འདྲ་ལབ་རོགས། ང་ད་དྲང་པོ་ལབ་དགོས། སེམས་པ་ནང་ལོགས་ལ་ང་རྒྱ་ནག་གཞུང་ཚབ་ཁང་དང་དེ་བ་ལ་སླེབས་དུས་ཙམ་པ་ལ་སེམས་པ་ནང་ལ་སྙིང་རྗེ། བོད་ལ་ཕ་མ་ཡོད་མཁན་དེ་ཚོ་ད་དཔེ་དཀའ་ལས་ཁག་པོ་རོགས། ང་ཨ་མ་འདྲ་བོ་ཅིག་ཡིན་ན་ལོ་གཅིག་གཉིས་ཅིག་མ་ཐུག་ན་ཨ་ནི་ད་ང་དཔེ་སེམས་པ་ནང་ལོགས་ལ་འདི་སླེབས་ཀྱི་འདུག་དངངས་སྐྲག་འདྲ་བོ་ཅིག་ང་བུ་དངོས་གནས་ཁོ་རང་ཆོ་མེད་རྒྱུ་ཅིག་ཡིན་ས་རེད། ཡང་ཅིག་ད་དེ་འདྲའི་ག་འདྲ་རེད། སོ་སོ་ཕ་མ་ཐུག་ཡས་ཀྱི་དུས་ཚོད་མི་འདུག་བསམ་ནས་སེམས་པ་ནང་ལོགས་ལ་ཅིག་འགྱོད་པ་ཤུགས་ཆེན་པོ་ཅིག་སླེབས་ཀྱི་འདུག་རོ་ཡ། འདི་ནང་བཞིན་གྱི་གཅིག་པ་གཅིག་རྐྱང་ཁོང་ཚོ་ལ་ཡང་སླེབས་ཀྱི་ཡོད་རོ། རོ་ཡ། ཁོང་ཚོ་ནང་ཁོང་ཚོ་ལ་ད་སྡུག་བསྔལ་ག་ཚོད་ཡོད་ཤག་མཐོང་དགོས་བསམ་ན་མཐོང་ཡས་ཁོ་རང་ཡོད་མ་རོ། འདི་ཡིན་དུས་ཙམ་པ་དེ་ཚོ་ང་ཚོ་ཚོར་བ་སླེབས་ཐུབ་ཀྱི་རེད་བསམ་གྱི་འདུག You are first Canadian and then Tibetans. No, no. ད་འདི་ལབ་ན་འགྲིག་གོ་ར། ང་ཁེ་ན་ཌ་གི་མི་སེར་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཡིན་ནའི་ང་ཁེ་ན་ཌ་གི་ང་ཚོ་ལ་དཀའ་ངལ་ག་རེ་བྱུང་གི་འདུག་ལབ་ན་ནམ་རྒྱུན་ཁེ་ན་ཌ་ནས་ཨ་རི་འགྲོ་དུས་ཙམ་པ་ལ་Where are you from ལབ་རོ། I'm from Tibet ལབ་ཤོར་གི་འདུག་ཁ་ལ་ཡིན་རྒྱུ། པཱ་སི་པོར་དེ་ཁེ་ན་ཌ་པཱ་སི་པོར་དེ་ཡིན་ཡང་ང་ཊི་བེཊ་ཡིན་ལབ་ཡ་ཅིག་ཡོད། ཨ་ནི་དེ་འདྲས་ཡང་གོ་བརྡ་མང་པོ་ཅིག་སྤྲོད་མྱོང་། མི་དེ་འདྲས་ཀྱིས་ཨོ་ཁྱོད་རང་ཁེ་ན་ཌི་ཡན་ཡིན་ལབ་པ་རེད། ད་you are Canadian འདྲ་བོ་ལབ་ཀྱི་འདུག་ཡ། ད་ལུང་པ་དེ་ལ་ཁེ་ན་ཌི་ཡན་རེད། ཡིན་ནའི་སྤྱིར་བཏང་གི་ང་ཚོ་ད་ཅིག་ག་ལབ་དགོས་རེད། བོད་པ་ལུང་པ་མེད་མཁན་རོ་ཡ། ག་རེ་མོ་ག་བ་སླེབས་པ་ར་ཅིག་ཡིན་ན་ང་ཚོ་བོད་པ་ཡིན་པ་བརྗེད་ཡོད་མ་རོ། དེ་གཅིག་རེད། ད་ང་ད་རིང་ད་ག་སྤྱིར་བཏང་གི་ང་དམིགས་བསལ་ཁ་ཤས་མེད། ང་ཚོ་འཕྲོས་ནས་དྲི་བ་དང་དེ་འདྲའི་བར་ལ་སྐད་ཆ་ཤིག་གི་ཤིག་གི་བྱེད་བསྡད་ཀྱི་ཡོད་རོ། ཨོ། བཀྲ་ཤིས་ཕུན་ཚོགས་ཀྱི་ཡུ་ཊུབ་སྒང་ལ་ད་ལྟ་ལིང་ཅིག་བཏང་འདུག་བ། ད་འདི་འདི་རེད། བློ་བཟང་དབང་རྒྱལ་རོ། སྙིང་རྗེ། རྡ་རམ་ས་ལ་ལ་ད། རྒྱུན་རིང་པོ་ཅིག་བསྡད། ཨ་ནི་རྡ་རམ་ས་ལ་ལ་ད་བློ་བཟང་དབང་རྒྱལ་གྱིས། ང་ཚོ་བོད་པ་གཅིག་གཅིག་བྱེད་དུས་ཙམ་པ་ལ་བརྗེད་འགྲོ་གི་འདུག་བརྗེད་འགྲོ་གི་འདུག་འདི་ཡིན་དུས་ཙམ་པ་ལ་ད་ངས་དྲན་གསོ་ཅིག་བཏང་ན་བསམ་བསམ་འདྲ་བོ་ཅིག་སླེབས། ད་ལྟ་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་སྤེན་པ་ཚེ་རིང་དང་ཟམ་གདོང་རིན་པོ་ཆེ་གཅིག་པ་ཡིན་པ་དང་། རོ། ཨ་ནི་སྤེན་པ་ཚེ་རིང་ལ་ཅིག་རྒྱབ་སྐྱོར་བྱེད་མཁན་ཡིན་ན་ཟམ་གདོང་རིན་པོ་ཆེ་ལ་དད་པ་ཡོད་མཁན། དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་ད། མང་ཆེ་གིས་བྱེད་ཀྱི་ཡོད་རེད་ད། ཟམ་གདོང་རིན་པོ་ཆེ་དཔེ་རྩ་ཆེན་པོ་རེད། ཟམ་གདོང་རིན་པོ་ཆེ་བླ་མ་རེད། ཨ་ནི་གཅིག་གཅིག་གཅིག་རེད་གཉིས་རེད། ང་ཚོ་རྩ་ཆེན་པོ་རེད། དེ་འདྲ་རེད་ལབ་ནས་རོ། དད་པ་བྱེད་ཀྱི་ཡོད་རེད། བྱེད་ན་འགྲིག་གི་ཡོད་རེད་ད། བྱེད་ན་འགྲིག་གི་ཡོད་རེད་རོ། ད་དེ་འདྲའི་གི་སྤེན་པ་ཚེ་རིང་རྒྱབ་སྐྱོར་ད་བརྒྱ་ཆ་100་ནས་99.99་གི་ཟམ་གདོང་རིན་པོ་ཆེ་ད་ཞེ་པོ་བརྩི་གི་ཡོད་རེད་མ་རེད། དེ་འདྲ་ཡིན་པ་ར་ཅིག་ཡིན་ན་རེད་བ། མ་བརྩི་མཁན་ཕལ་ཆེར་ཡོད་ཀྱི་མ་རེད། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་རེད་ལ་ཡིན་ད། ད་དེ་འདྲ་ཡིན་པ་ར་ཅིག་ཡིན་ན་རེད་ད། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་ཚད་མཐོ་ཤོས་བྱེད་མཁན་ལབ་དགོས་རེད་བ། དྲ་རྒྱའི་གི་བརྒྱུད་ལམ་དང་ཨ་ནི་གཅིག་སྤྱི་ཚོགས་ཀྱི་ནང་ལོགས་ལ་མི་འདོད་མ་ཐོན་ནས་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་ཡིན་པ་ཚང་མས་བོད་པ་ཚང་མས་ཀྱི་ཧ་གོ་ཡ་དེ་སུ་རེད། བློ་བཟང་དབང་རྒྱལ་རེད། རོ་ཡ། རྒྱབ་སྐྱོར་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད་ཁོས་སྤེན་པ་ཚེ་རིང་ལ། ཁོ་རང་གི་མི་ཌི་ཡ་ཅིག་ཡིན་ལབ་ནས་མི་འདོད་དེ་འདྲའི་གི་ངོ་བོ་ཅིག་ག་ལ་རྒྱབ་སྐྱོར་ཤུགས་ཆེན་པོ་བྱེད། ཡིན་ནའི། བློ་བཟང་དབང་རྒྱལ་གྱིས་ཟམ་གདོང་རིན་པོ་ཆེ་ལ་ཁ་བཏང་རྒྱུ་དཔེ་མང་པོ་ཡོད་རེད། ད་འདི་ལ་སྤེན་པ་ཚེ་རིང་རྒྱབ་སྐྱོར་ག་རེ་ལབ་ཀྱི་རེད། ཟམ་གདོང་རིན་པོ་ཆེ་གིས་སྔོན་མ་ཨ་ནི་ཅིག་བོད་ཀྱི་མཛངས་མའི་གི་འགྲན་བསྡུར་འདི་ལ་ཨ་ནི་ཅིག་ངོས་ལེན་མ་བྱས་པ་ཅིག་དང་འདི་ལ་ཅིག་འདིའི་ཐོག་ལ་ཡང་ཟམ་གདོང་རིན་པོ་ཆེ་གིས་གསུངས་ཡོད་མང་པོ་ཅིག་འདི་གསུངས་དུས་ཙམ་པ་ལ་འདི་དུས་ཙམ་པ་ལ་བློ་བཟང་དབང་རྒྱལ་ལ་ད་དོན་དག་རྡོག་རྡོག་དགག་པ་རྒྱག་རོ། དེ་དུས་ཙམ་པ་བློ་བཟང་དབང་རྒྱལ་ལན་མང་པོ་ཞིག་རྒྱག་ཡོད་རེད་ད། རོ། དེ་ཧ་གོ་དགོས་རེད་ད། ལན་རྒྱག་ཡོད་རེད། དེ་དུས་ཙམ་པ་ལ་ཟམ་གདོང་རིན་པོ་ཆེ་དང་བློ་བཟང་དབང་རྒྱལ་གཉིས་རྦད་ཁོ་རང་ད། འདི་འདྲ་བོ་ཆགས་རེད་ད། དགྲ་འདྲ་བོ་རེད། བློ་བཟང་དབང་རྒྱལ་གྱི་དགྲ་འདྲ་བོ་དུ་མ་ཟད་ཟམ་གདོང་རིན་པོ་ཆེ་ཆགས་རེད། ད་འདི། ད་ལྟ་ག་རེ་ཆགས་བསྡད་ཡོད་རེད་ད། འོན་ཏེ་སྤེན་པ་ཚེ་རིང་རྒྱབ་སྐྱོར་ལ་ཡིན་ད་གཞན་པ་ལ་ད་ཧ་གོ་གོ་ང་ཚོས་ད་ཧ་གོ་གོ་བ་རོ། སྤེན་པ་ཚེ་རིང་རྒྱབ་སྐྱོར་ད་འདི་ག་ལ་ག་རེ་ལབ་ཡིན་པས་ཟམ་གདོང་རིན་པོ་ཆེ་ལ་ད་དངོས་གནས་ཁོ་རང་དུས་ཚོད་ཅིག་ལ་སྤེན་པ་ཚེ་རིང་གི་སྤེན་པ་ཁ་ས་ད་ལྟ་བློ་བཟང་དབང་རྒྱལ་གྱིས་མང་པོ་བཤད་ཡོད། དེ་ཚོ་ང་ཚོ་དྲན་པ་བརྗེད་རྒྱུ་ཡོད་མ་རེད་ད། སྐད་ཆ་ཚང་མ་གང་དང་བ་ཚང་མ་ཐུག་དགོས་རེད་ད། སྤྱི་བཏང་གི་ཁོ་རང་འདྲ་བོ་ཅིག་ཡིན་ན་ད་ཆ་བཞག་ཡ་ད་སྔོན་མ་ཡིན་ན་སྙིང་རྗེ་བོད་ཀྱི་མཛངས་མ་འདྲ་བོ་བྱས་ནས་བོད་པ་སྤྱི་ཚོགས་ལ་ཅིག་སེམས་ཤུགས་ཆེན་པོ་འདྲ་བོ་བྱས་ཡིན་ནའི་འདི་ཚང་མ་ཁོ་རང་རང་གི་སོ་སོ་སེལཕ་པོ་རོ་མོ་ཤན་ལབ་ཀྱི་རེད་བ། ཁོ་རང་སྙན་གྲགས་ཡོང་ཡ་འདྲ་བོ་ཅིག་དང་ཁོ་རང་མིང་དེ་ཅིག་ཆེན་པོ་བཟོ་ཡ་ཅིག་དང་ཨ་ནི་ད་ལྟ་དོན་དག་རྡོག་རྡོག་བཤད་ན་བོད་ཀྱི་མཛངས་མའི་འགྲན་བསྡུར་དེ་ཚོང་འདྲ་བོ་ཅིག་ཆེན་པོ་ཅིག་ལ་བསམ་བློ་བཏང་ནས་ད་བ་ག་ཅིག་ལ་བཙོང་གི་ཡིན་ལབ་སོང་ཉོ་མཁན་རག་མ་སོང་བ་འོ་འདི་རེད་ད། བཀྲ་ཤིས་ཉི་མ་གོང་ཇོ། ཁྱོད་རང་གིས་ཡག་པོ་བྲིས་ཤག་གྲོགས་པོ་ཁྱོད་རང་རྒྱ་མི་གཞུང་ཚབ་ལ་ཀུན་དགའ་བསྟན་འཛིན་ཁ་ཅིག་ཀློག་གི་ཡོད་ད། བོད་གྲོགས་པོ་ཁྱོད་རང་རྒྱ་མི་གཞུང་ཚབ་ལ་འགྲོ་ནས་ས་བོད་མི་མང་པོ་བརྐུས་སོང་། ཁྱོད་ལ་ཐུགས་རྗེ་ཆེ། བོད་མི་མང་པོ། འོང་ད་ཁ་སང་ངེད་ཀྱི་དེ་ལ་སྤྱི་བཏང་གི་དྲང་པོ་ལབ་ད་ང་ཊོ་རོན་ཊོ་གཞོན་ནུ་དེ་ལ་ང་རང་གཞོན་ནུ་གི་རྒྱུན་ལས་རྙིང་པ་ཅིག་ཡིན་དུས་ཙམ་པ་ལ་སེམས་ཤུགས་ད་ཅིག་གཞོན་ནུ་དེ་ལ་ཤུགས་ཆེན་པོ་ཐག་ཉེ་བོ་ཞུ་གི་ཡོད། སེམས་པ་དེ་རོ་ཡ་གཞོན་ནུ་གི་གཞོན་ནུ་ལྷན་ཚོགས་དེ་ལ་ཨ་ནི་ང་སེམས་པ་སེམས་ཐག་ཉེ་བོ་ཡོད། དེ་ཡིན་དུས་ཙམ་པ་ཁ་སང་ང་སྤྱི་བཏང་གི་ད་ང་ཚོ་ཚོགས་པ་ཁག་གི་གང་དགོས་བྱེད་ཀྱི་མི་འདུག་ང་ཚོ་བོད་ནང་ལ་མི་དེ་འདྲའི་མང་པོ་ཅིག་ད་ད་ལྟ་ཏོག་དབྱིབས་དང་དེ་འདྲའི་གི་མིང་ཅིག་ག་ལ་ཨ་ནི་ཁ་ལག་མ་རག་ལྟོགས་ཤི་ཐེབས་ནས་ཤི་འགྲོ་མཁན་ཨ་ནི་མི་ལྔ་ཅིག་ད་ཏོག་དབྱིབས་དང་ད་ལྟ་དེ་རྙོག་དྲ་བྱུང་ནས་ཤི་འགྲོ་མཁན་བྱུང་ཡོད་རེད། དེ་འདྲ་བྱུང་དུས་ཙམ་པ་ང་ཚོ་ཚོགས་པ་དེ་ཚོ་དཔེ་འཇམ་ཐིང་ཐིང་ཚོར་བ་མེད་སྐྱོ་རུ་བསྡད་ཀྱི་འདུག་ལབ་དུས་ཙམ་པ་ལ་གཞོན་ནུ་གི་ད་ད་རིང་རོ་ད་རིང་རོ་ཁ་སང་རོ་ཅིག་ལས་འགུལ་ཆེན་པོ་ཞེ་པོ་ཅིག་སྤེལ་བཞག་ལམ་སང་མི་འདུག་གཞོན་ནུ་དང་ཁ་ཤས་ཅིག་འདུག་སྤྱི་བཏང་གི་འོ་འདི་ཡང་ངས་ཅིག་ཞུས་ན་བསམས། གང་ཡིན་ཟེར་ན། ལས་འགུལ་ཁོང་ཚོས་ཀྱི་ལས་འགུལ་ཆེན་པོ་ཅིག་སྤེལ་འདུག་བ། འདི་ཡག་པོ་མཐོང་སོང་། ག་ལམ་སང་ཅིག་མི་མང་གི་ང་ཚོ་བཤད་པ་ནང་བཞིན་མི་འདུག་ཨ་ནི་ཚོགས་པ་ད་སྡེ་བ་ཚོགས་པ་ཁག་གི་ཡིན་ས་རེད་ད། དོན་དག་རྡོག་རྡོག་སྐར་མ་གཅིག་ཞུ་བ། ཨ་ལས་འདི་ཁ་སང་རེད་འདུག་འོ་འདི་འདྲ་བྱས་ནས་ཚོགས་པ་ཁག་གི་བཤད་རྒྱུ་ཁ་ཤས་ཅིག་འདུག་འདི་ཡག་པོ་ཞུ་འདུག་ ལས་འགུལ་སྤེལ་འདུག་བ་ལམ་སང་། དེ་ང་ཅིག་ཐུགས་རྗེ་ཆེ་ཞུ་ཡས་ཡིན་ད། ངས་ཁོང་ཚོ་ལ་འདི་མེད་ད་ག་ལ་འོ་རེད། ལམ་སང་སྐྱོན་གཅིག་པོ་བཙུགས་བསྡད་ཡས་དེ་འདྲས་རྩ་བ་ཉིད་ནས་མེད། ཚང་མས་ཅིག་བྱེད་རོགས་བྱེད་ན་བསམ་བསམ་འདྲ་བོ་ཅིག་ཨ་ནེ་མེ་ཚེ་བརྟན་སམ་ཐིང་ཨ་ལེ། ངས་མཐོང་སི་ལ་ཡ་དེ་རོ། ཨ་ལེ། She spoke against Achari and protest against upcoming Thuji Limba. ཨ་ལེ། འོ་ན་འདི་རེད། You are doing well so far, so hope you continue speak honestly, sir. འཕྲིན་ལས་བླ་མ་ལགས། ངེད་ཀྱིས་ང་རང་གི་ཆ་ནས་ད་ག་ཚོད་ཕྱི་གསལ་ནང་གསལ་བཤད་ཐུབ་ཡ་ཅིག་དང་། འདི་ངས་འབད་བརྩོན་བྱེད་ཀྱི་རེད་རོ། ཡིན་ནའི་ད་དོན་དག་རྡོག་རྡོག་ཡང་ཁྱེད་རང་གི་ཚད་གཞི་ག་བ་ལ་ཡིན་མེད། དྲང་པོའི་གི་ཚད་གཞི་ཅིག་ཡོད་ར། འོ་འདི་ག་བ་བར་དུ་ཡིན་མེད། འོ་འདི་ངས་ལབ་ཐུབ་མ་རེད་བ། ཡང་འདི་པ་ར་ལ་ཅིག་ལྷོད་ཡངས་ཤོར་བ་ར་ཅིག་ཡིན་ན་ཨ་ནི་དགོངས་དག་ཞུ་ཡ་ཡིན་ད་ད་ལྟ་ནས་རོ། Your first Chinese dog, then Tibetans. ཨ་ད་ཚེ་རིང་སྤུན་གྱིས་ང་རྒྱ་མི་གི་ཨ་ནི་རྒྱུག་ཁྱི་རེད། དང་ཤོས། ད་འདི་བོད་པའི་གི་ག་ལ་བར་ད། འདི་ལ་ཅིག་སི་རི་ཡས་ཞེ་པོ་ལེན་བྱ་ཡ་ག་ཡོད་མ་རེད་རོ། དེ་ཡིན་དུས་ཙམ་པ་ཁྱེད་རང་གི་བསམ་ཚུལ་རེད། ག་ཡོད་མ་རེད། ཁྱེད་རང་གི་རེད་བསམ་ན་འགྲིག་གི་རེད་ད། བཀྲ་ཤིས་ཕུན་ཚོགས། Thank you. ཧི་རོ་ད་གང་ཞིག་ད། བློ་བཟང་དབང་རྒྱལ is totally genius, no need to talk about him. Absolutely. ད་ཁོ་ལ་སྐད་ཆ་མ་བཤད་ཡོད་མ་རེད་ད། བློ་བཟང་དབང་རྒྱལ་ལ་ཡ་དེ་ཚོ་ང་དྲང་པོ་ལབ། སྤྱི་སེམས་ཡོད་སྐྱོ་རོ་ཅིག་མཐོང་གི་མེད། ཨ་ནི་བོད་པའི་གི་བཟང་སྤྱོད་ཀྱི་རྣམ་པ་ཚང་མ་འཕྲོ་བརླག་བཏང་མཁན་འདྲ་བོ་ཅིག་ལབ་རོ། འོ་འདི་མཐོང་དགོས། དེ་ཡིན་དུས་ཙམ་པ་འདི་ག་ལ་ཞེ་པོ་ཞེ་པོ་བཤད་མ་དགོས་པ་བྱེད། ཡ་ཡ། ད་དེ་འདྲ་འདྲ་བོ་ཅིག་ཡིན་ས་རེད། ཨ་ནི་ཁྱེད་རང་ཚོ་ད་དྲི་བ་དམིགས་བསལ་མེད་བ། ང་སྐད་ཆ་མང་པོ་ཅིག་བཤད་དགོས་བསམ་གྱི་འདུག་ར། ཡིན་ནའི་ཡང་སྐད་ཆ་མང་པོ་ཅིག་བཤད་ན་ཡང་དུས་ཚོད་མང་པོ་ཞེ་པོ་ཅིག་འགྲོ་ཤེས་ཀྱི་རེད་བ། དེ་ཡིན་དུས་ཙམ་པ་ཆུ་ཚོད་2་པ་ཟིན་འགྲོ་བྱེད་ཀྱི་འདུག་དགོང་དག་ཚེ་ནང་སྐོར་ལ་ཚང་མ་ལོ་ཚེ་རིང་མི་100་དང་ལྷག་ཅིག་གཟིགས་གནང་ཞུ་ཤག་ཨ་ནི་ད་རིང་ད་དེ་འདྲའི་འདྲ་བོ་ཅིག་ཡིན། གནད་དོན་མང་པོ་ཅིག་ག་ལ་སྐད་ཆ་ག་དུས་ཡིན་ན་ང་སླེབས་དུས་ཙམ་པ་ལ་འདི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 ་ལབ་ནི་ཅི་མེད། ད་རིང་འདི་ལ་དམིགས་བསལ་གྱི་གནད་དོན་མང་པོ་ཅིག་ག་ལ་ཀ་བར་བྱེད་ཐུབ་ཡ་གི་ཐབས་ཤེས་བྱེད་ཡིན། ཨ་ནི་ད་ག་རང་རེད། བཀྲ་ཤིས་བདེ་ལེགས། ཁ་ཁྲིད་དོ། What do you think about Acharyas? བསོད་ནམས་དབྱངས་ཅན་གྱིས་ཁྱེད་རང་ངེད་ཀྱི་ཨ་ཅཱརྱ། ཨ་ཅཱརྱ་སུ་ད། ཨ་ཅཱརྱ་ཅཱ་ན་ཀྱ་ལ་ཡོད། ཅཱ་ན་ཀྱ་ད་ངེད་ཀྱི་རོལ་མོ་ཌེལ་རེད་ད། ཨ་ཅཱརྱ་སུ་ཁ་ཅིག་སྐད་ཤེས་ཀྱི་ཡོད། ཨོ་བྱམས་པ་རོ་བཀྲ་ཤིས་བདེ་ལེགས་བྱས། ཛ་དེ་ཁོ་ག་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ང་རྒྱུས་ཡོད་མེད་མི། ད་ལྟ་བར་དུ་མི་ཚེ་ནང་ལ་ཚར་གཅིག་མཐོང་མ་མྱོང་ར། ཡིན་ནའི་སྤྱི་བཏང་གི་ཅིག་ལས་ཀ་བྱེད་སྟངས་དང་དེ་ཚོ་ལྟ་ཡོང་དུས་ཙམ་པ་ལ་འགྲིག་ཤག་ང་ལ་དཀའ་ངལ་གང་མི་འདུག་རོ། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ས་ང་ལ་དཀའ་ངལ་གང་མི་འདུག་རོ། དེ་ཡིན་དུས་ཙམ་པ་ལ་ངེད་ཀྱི་ལན་འདི་ད་དེ་འདྲའི་འདྲ་བོ་ཅིག་ཡིན་རོ། གཞུང་གི་ཞབས་ཕྱི་ཞུས་རེད། ཞབས་ཕྱི་ཞུ་མཁན་ད་བད་ཁོ་རང་རྙིང་པ་ཅིག་ལབ་ན་ཡང་འགྲིག་གོ་རོ། རྒྱ་གར་ནས་ཉན་གྱི་ཡོད་ས། ལགས་སོ་ཛ་དེ་ཁོ་ག་རཱ་ཇ་རཱ་ཇ་མ། Thank you, thank you. བཀྲ་ཤིས་བདེ་ལེགས། From Australia, Australia. Hey mate. Hey mate ལབ་ཡོད་རོ། ཨོ་སི་ཀྲོ་ལི་ཡ་ལ་འོ་དེ་འདྲ་རེད། བསོད་ནམས་དབྱངས་ཅན་ལགས་ཨོ་ཁེ་ས། ཨོ་ཁེ། ད་དོན་དག་རྡོག་རྡོག་ཊོ་རོན་ཊོ་ལ་ནི་དངོས་གནས་ཁོ་རང་ད་མངའ་རིས་ཚོ་གྲ་སྒྲིག་ཞེ་པོ་བྱེད་ཀྱི་འདུག་རོ། གཞས་སྣ་འཁྲབ་སྟོན་ད་དེ་འདྲ་འདུག་དེ་ཡིན་དུས་ཙམ་པ་ལ་མི་ད་ཊོ་རོན་ཊོ་ལ་ད་ཏག་ཏག་ཧོལ་ཏག་ཏག་གང་གི་རེད། སེམས་ཁྲལ་ཅི་ཡང་ཡོད་མ་རེད། ད་ནིའུ་ཡོག་ལ་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ད་རིང་འདི་མངའ་རིས་ཀྱི་གཅིག་པོ་མིན་པ་བྱས། ང་ཚོ་བོད་ག་ལ་བར་ད་བོད་ལ་དགའ་མཁན་རོ། གཞུང་ཞབས་པ་ཚོ་གི་ལས་ཀ་བྱེད་པ་ལ་ཨ་ནི་ཐུགས་རྗེ་ལེགས་འབུལ་ཕུལ་དགོས་རོ། གོ་སྒྲིག་བྱེད་མཁན་མངའ་རིས་རེད། ཡིན་ནའི་བོད་པ་ཅིག་རེད། དང་ཤོས་དེ་རོ། དང་ཤོས་བོད་པ་ཅིག་རེད། དེ་ཡིན་དུས་ཙམ་པ་ལ་རྒྱབ་སྐྱོར་བྱེད་མཁན་བོད་པ་ཚང་མ་ཨ་ནི་ཆོལ་ཁ་ཆོས་ལུགས་རིས་སུ་མ་ཆད་པ་ཚང་མ་སླེབས་དགོས་རེད་བསམ་གྱི་འདུག་རོ། ཨ་ནི་ཁྱེད་རང་ཚོ་གལ་སྲིད་ཡང་དངོས་གནས་ཁོ་རང་ཁ་ཡོད་ལག་ཡོད་ཀྱི་རྒྱབ་སྐྱོར་བྱེད་པ་ར་བྱས་ན་དཔལ་འབྱོར་གྱི་ཐོག་ནས་རྒྱབ་སྐྱོར་བྱེད་ཡ་ཡོད་ཀྱི་རེད། དེ་ནང་བཞིན་གྱི་ཨ་ནི་ཁྱེད་རང་ཚོ་ཅིག་ག་ལ་བར་དངོས་གནས་ཁོ་རང་ད་རིང་དེ་ལ་ མངའ་རིས་ཚོ་གི་ཨ་ནི་སོ་སོ་མི་བདག་པོ་རྒྱབ། བདག་པོ་རྒྱབ་སུ་ད་ལབ་ཡ་ཅིག་ཡོད་རོ། ཨ་ནི་མ་འོངས་པ་ལ་དེ་འདྲས་བྱེད་པ་ར་ཅིག་ཡིན་ན་ཨ་ནི་ང་ཚོ་འདི་པར་ར་ཟང་ངེ་ཟིང་ངེ་ཆུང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 ་དེ་ཚོ་ཚང་མ་མེད་པ་ཆགས་འགྲོ་གི་རོ། དེ་ཡིན་དུས་ཙམ་པ་ལ་དེ་ཚོ་གལ་ཆེན་པོ་ཞེ་པོ་རེད་ཤག་ཡིན་གཅིག་མིན་གཅིག་རྒྱབ་སྐྱོར་བྱེད་ག་ཕེབས་རོགས་བྱེད་རོ་ཡ། ཨ་ནི་ཁ་ནས་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡི་གེ་མང་པོ་བྲིས། ཨ་ནི་ཁ་ནས་མང་པོ་བཤད་ཡང་ལག་ལེན་མ་བསྟར་ན་ཡང་ང་ཚོ་དཀའ་ངལ་ཅིག་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་དེ་ཚོའི་རིགས་དེ་ཚོ་ཡིན་གཅིག་མིན་གཅིག་ངེས་པར་དུ་ཁ་དང་ལག་པ་མཉམ་དུ་འགྲོ་རོགས་བྱེད་ད་རོ་ཡ། དེ་ངའི་འབོད་སྐུལ་ཡིན་ད། འོ་ཡ། ཨ་ནི་ཚང་མ་ལོ་ཚེ་རིང་བཀའ་ཤོག་བླ་མས་སྐྱབས། བཀྲ་ཤིས་བདེ་ལེགས་ཡོད། བཱའི་བཱའི།